སྒྲོལ་མ་འབུལ་རྟེན་དེ་རུ་ཁ་སྐོང་ས་རེད་ད། མེ་འབར་ཤིག་ཨ་ཡེ། མེ་འབར་ཤིག་པ། མེ་འབར་ཟིན་གི་མོ་ལྷ་གསོལ་དགོས་ཀྱི་མ་ཁྱོད། མེ་ཐང་ཆད་ཕི་སེམས་ནང་རེ་ཡོད་ཡོད་རེད་རྒྱ་གཞུང་། བོད་ཉི་མ་ལོ་ཚོང་ཤོད། ང་རོ་ཤེས་ཀ། ཡ་མི་རྒྱུ་ཀ་རེ་རེ་ནང་རུ་བ་ཤེས་མི་ནང་པ་ཡ་མི་རྒྱུ་ཀ་རེ་རེ། ཆོག་མི་ཆོག་སི་མི་ཏུ་སི་མི་ད་རེད་ཀ་ཡི་ཚེ་རེ་འགྲོ་རྒྱུ་མ་ཆོད། ཤི་ཙན་འདྲ་མ་འགྲོ་ན། ཨོ་ཡ་བ་ཡ་ཡ་མི་རྒྱུ་ཀ་རེ་རེ་ནང་རོགས་བྱེད་ཨ་ཤེས་མི་ནང་པ་ཡ་མི་རྒྱུ་ཀ་རེ་རེ། དོ་ཁུར་མེད་ཚད་ཀྱི་འགོ་པ་གི་རྩ་མ་མ་མ་ལ་ན་འཛི་གི་རེ་རེ་ཙུག་ཚ་ཙུག་ཚ་བཟོ་རོགས་བྱེད་དེ་ཤེས་མི་ནང་པ་རིན་མེད་ཀྱི་དོ་ཁུར་ཟེར་གྱི་དེ་ཁུར། རིན་མེད་ཀྱི་དོ་ཁུར་གནང་ཚར་དེ་དེ་ཆོས་དེའི་ཆེད་དུ་བཟོ་འོང་རྒྱུ་མེད་འདོད་ལ་རེ་བ་ཤེས་མི་ནང་པ་ཉི་མ་ལོ་ཚང་རེད། ཧ་ཅང་གི་དགེ་བ་རླབས་ཆེན་པོ་རེད་ཁྱེད་རྣམ་པ་གི་ང་། ཕྱི་ན་ངེད་ཚོ་དེ་རིང་བོད་ཟླ་2པ་གི་བོད་ཚེས་15། དེ་ནས་སྒྲོལ་མ་འབུལ་རྟེན་ཁ་གང་ལེན་གི་ཉི་མ་རེད་ད་དེ་རིང་། ཁོ་རའི་དངོས་པོ་དུས་འདྲི་དུས་གོ་ཟེར་ར་རེད་གི་ལེ། སྒྲོལ་མ་འབུལ་རྟེན་ཁ་བཞག་ལེན་དུས་ཚོད་དེ། བོད་ཚེས་15ལ་དུས་དུས་གོ་ཟེར་ར་རེད་གི་ལེ། གང་ཚེ་དུས་འདོད་ཟེར་མ་རེད་དེ་ལས་དང་བཀོད་པ་གི་དེ་འདྲའི་ཁྲེལ་ཡོད་ལེ་རེད་ཤ་ཉེ་དགའ་དགའ་ཚོ། ལས་འབྲས་ཟེར་གྱི་དེ་ད་འདི་འདྲ་ཅིག་ལས་ངོས་འཛིན་གི་རྒྱུར་མི་ཚེ། དེ་ཡི་ལས་འབྲས་ཟེར་གྱི་ཅ་ལག་སྤྲད་ལེར་བཤད་ཨང་ཀི་ཨང་དེ་ལས་འབྲས་རེད་ཚོ་སྤྲད་འདོད་ཀྱི་ཅི་ཡོད་ལེ་མ་ལེ་དུས། བོད་ཉི་མ་ལོ་ཚོ་ནི་མི་སེང་། སྒྲོལ་མ་འབུལ་རྟེན་དེ་ངེད་ཚོ་གི་མགོ་བཙུགས་ནས་ད་བར་དུ་ཉི་མ་ཅག་ཅིག་ཅིག་གི་བརྒྱུད་རིམ་ཁྲོད་ནས་ནང་ཁ་གང་སྣེ་ཅིག་ཤེས་ལེ་མ་རེད་དེ་དེ་རིང་ཁ་གང་བཟོས་ལེ་རེད་ད། ཚ་2000གྲོགས་སུ་ཐོག་ནས་དེ་རིང་ཁ་གང་དུ་གི་ཁྱིམ་ནང་པ། ཨོ། མི་1000གི་མི་རེ་གི་ཚ་གཉིས་རེ་འདོན་ཁོ་དུ་ཚ་2000ཐོག་ཚ་ཟེར་ལེ་དེ་དེ་རིང་། ད་དེ་རིང་ནི་ཁོ་རའི་སེམས་ལྷོད་ལྷོད་ངང་ནས། ཨོ། ཚ་བའི་ཚ་བའི་མ་རྩ་བཟོ་མི་དགོས་ནས། དྭངས་མ་དྭངས་ཆུང་། གཅིག་མ་ལྷག་པ་གཉིས་མ་ལུས་པ་བྱས་ནས་ཁུ་རུ། ད་དེ་ལས་ཕོ་ད་སྒྲོལ་མ་འབུལ་རྟེན་ཁ་ཡག་ཆུག་ལེ་རེད་ད་དེ་རིང་གི་ཉི་མ་དེ། ཨོ་ཡ་ཤེས་མི་རྣམ་པ་ད་དེ་རིང་གི་གཏམ་བཟང་དེ་དེ་ཡིན། དེ་ནས་མི་མགོ་སྟོང་ཕྲག་ཚ་ཅིག་གི། སྒྲོལ་མ་འབུལ་རྟེན་དེ་ཁ་སྐོང་བའི་བརྒྱུད་རིམ་གྱི་ཁྲོད་ནས་ང་གངས་ཕྲུག་དཔལ་ལྡན་གྱི་ཁུ་འགྲོ་རྒྱུ་དང་ང་གངས་ཕྲུག་དཔལ་ལྡན་གྱི་ཆེད་འགྲོ་རྒྱུ་ཅིག་ཡོད་ལེ་མ་རེད། ཨོ། རྒས་བཟོ་ན་རང་ལ་ཡོད་རེད་མ་གཏོགས་གི་མི་གི་ཁ་འགྲོ་རྒྱུ་ཅིག་རྩ་བ་ཉིད་ནས་ཡོད་ལེ་མ་རེད། ཨ་མི་རེ་ཁ་ཉེ་དགའ་དགའ་ཚོ། རྒས་གཉིས་ཕན་བདག་ཕན་རྫོགས་རྒྱུ་དེ་རང་རང་སོ་སོ་གི་དགེ་བ་སྒྲུབ་ན་རང་རང་སོ་སོ་ལ་འཇོན་སྡོད་ཚོད་རེད་མི་ཚེ་ང་ལ་ངོ་བསྟོད་དགོས་ལེ་མ་རེད། ཨོ། རྗེས་སུ་ཡི་རང་བཟོ་དགོས་ལེ་མ་རེད། ཁྱེད་རྣམ་པ་སོ་སོ་གི་དགེ་བ་སྒྲུབ་ཡོད་འདི་ང་རང་གི་སྐལ་བ་བཟང་པོ་ཅིག་ཡིན། དགེ་བ་རླབས་ཆེན་པོ་ཅིག་ཐོན་ཏེ་སྒྲོལ་མ་འབུལ་རྟེན་ཁ་རྒྱག་ས་དེ་ནང་དུ་ན། ཆོས་འབྲེལ་ཟིག་གི་སྒྲོལ་མ་འདོན་གྱི་ཅིག་གོ་སྐབས་རག་ཐིག་ལེ་བསམ་པ་ཅིག་བྱུང་ན་ད་རེད་ཚ་ལེ་རེད། དེ་མིན་འདྲ་མི་འདྲ་ཅི་དྲན་མ་ཤེས་ན། འོ་ཡ་དེ་འདྲས་ཡིན་ཤེས་མི་རྣམ་པ་ཚེ་བསོད་ནམས་ཡོད་འགྲོ་དགོས་ཀྱི་འདུག་འོ་ཡ་གི་ཚེ་རིང་འགྲོ་དགོས་ཀྱི་མ་ཁྱོད་དཀའ་ལས་དྲང་མོ་ཞིག་དེ། འོ་ཡ་མ་ལོ་ཚེ་རིང་འགྲོ་དགོས་ཀྱི་མ་ཁྱོད་བོད་ཉི་མ་ལོ་ཚོ་བུ་མོ་ཤ། ད་དེ་རིང་ང་འདི་ན་མཛོ་སྒོང་བཙལ་དུ་ཡོད། མཛོ་སྒོང་འོ་ན་གནས་སོང་ད་ཀ་ཤ་པོ་ཅིག་ཚ་བཙལ་དུ་ཡོད། ད་ང་ཨ་ན་ལ་ཧྥན་སི་མང་པོ་དྲང་མོ་ཡོད་ལེ་རེད་མི་རེད། དེ་ནས་འདས་ཚོང་ལ་བུ་མོ་ཤ་ཚ་མོ་མ་རུ་ཤ་ས་འགྲོ་དེ་མི་དགའ་བ་ཡ་གི་བཀའ་དྲིན་ཆེ། ཚེ་རིང་འགྲོ་དགོས་ཀྱི་མ་ཆོད། བོད་ཉི་མ་ལ་ཡང་གཉེན་བོ་སྐད་ཀྱི་ད་ཆོག་ས་མི་གི་ཆོག་ས་མི་གི་ལྟོ་ས་མི་གི་ཚེ་རིང་འགྲོ་དགོས་ཀྱི་མ་ཆོད། ཉི་མ་ལོ་ཚོ། ཉི་མ་ལོ་ཚོ། ནང་མོ་གཉིས་ཀྱི་གཡོག་རེས་གཡོག་གོ་བཟོ་དུ་གི་རྫུན་མ་ཚ་བོད་ཉི་མ་ལོ་ཚོ་རྫུན་ཨར། བུ་མོ་ལོ་ཆེ་ཆུང་གཉིས་ཀྱི་གཡོག་རེས་གཡོག་གོ་བཟོ་པའི་གཡོག་འདྲ་མི་འདྲའི་རྒྱུ་འདི་ད། མི་རྫུ་ཚ་པོ་རེད་ཁོ་རེད། སྐལ་བ་བཟང་པོ་འདྲ་ཡིན་ས་གང་ང་། དངོས་པོ་ཁོ་རེ་ཟ་ཀོ་ཀ་ཀོ་རེ་ཅི་འདྲ་ཤེས་ཡོང་ཟེར་ན་ང་བོད་ཉི་མ་ལོ་ཚོ། ས་ག་སོའི་ནང་མོ་ཐང་ཆེན་གཡོག་འདྲ་མི་འདྲ་ཡིན། དུས་ད་གཉེན་འབབ་གོ་ལེ་མ་རེད། སྐྱག་ཐོན་གྱི་སྤྲད་གོ་ལེ་མ་རེད། ཟ་མ་སྤྲད་གོ་ལེ་མ་རེད། བོད་ཉི་མ་ལོ་ཚོ། ཤི་པོ་རེད། ཤ་ཤིག་གི་རེད། གཙོ་ཆེ་ཡ་ཤ་ཤིག་གི་རེད། མགོ་ཟེ་གྲི་ཟེ་ཟེ་འགག་མེད་ཁ། སྐྱེ་ཤི་ཉན་ཁ་སྐྱེ་ཤི་སྟངས་ཁ་ཁ། དེ་འདྲའི་རེད་ཁྱིམ་མི་རྣམ་པ། ཉེ་བུ་ཧྲི་མ་བུ་ཚོན་ཁ་ཡིན་ཤག་ཁ་ཡིན་ཤག་ཟེར། བོད་ཉི་མ་ལོ་ཚོ་མི་ཚ་འདི་རེད་ཡོད་རྒྱ་ག་སོན་ཚ་འདི་རྒྱུ་མེད་བརྗོད་དེ་བུ་མོ་གཉིས། ངི་དེ་པོ་ཕར་ཕུ་ན་ཡོད་ཡོད། ང་ཕུ་ནས་ཡོད་ཉེ་གི་ལེར་འདུག་འདུག་རེད་དེ་རེད། ཁྱོད་ག་ཉག་གི་རྫི་ཟེ་སྒེར་སྡོད། ད་ཁྱི་རེད་ནི་ཡང་ཉེ་ཉེ་ན་འབབ་ཉེ་རྩ་ལ་ཉེ་ཚེ་འགྲོ་ལེ་དགའ་ས་མང་གི་འདུག་འདུག་རེད། ཁྱོད་ག་ཉེ་གི་རྫི་ཟེ་སྒེར་སྡོད་བོད་ཉི་མ་ལོ་ཚོ། གནས་སོང་ཚ་བཙལ་ཚ་དེ་དེ་ཟ་པ་པི་ཚ་བཟོ་གི་རེད། ཐ་ཤི་ཅི་ཡོད་མ་དེ་གནས་སོང་ཚ་བཙལ་ཚ་ལེ་རེད་དེ། དེ་ག་ཚ་གནས་སོང་ཚ་བཙལ་ཚ་དེ་ག་གནས་སོང་ཚ་བཙལ་ཚ་ཟ་པ་དཔེ་ཚ་བཟོ་དགོས་དུས་རེད། དེ་འཇིག་རྟེན་གྱི་ཆོས་ཉིད་རེད། ཅི་ཤེས་ཡ་མ་རེད། ཤ་ལག་པ་ཕ་ཆུང་ཚ་ཆུང་འཛོམས་དེ་རེད་འདུག་རེད་དོ། རྙེད་ཚ་དེ་རེད། འབུམ་དགའ་བོད་མི་མང་གི་ཟ་མ་ནི་རྒྱག་མཁན་ཅིག་ཡིན་ཞུ་ཨ། ད་དེ་འདྲའི་དུ་སོ་ར་རེད་ཤིམ་རྣམ་པ། ད་དེ་རིང་མདོ་རྩ་བ་སི་ར་དེ་གང་ན་ད་དེ་རིང་གཙོ་བོ་ནང་ནས་གཙོ་བོ་ངེད་ཚོ་སྒྲོལ་མ་འབུ་དེ་ཁ་བཞག་ལས་ཀྱི་དུས་ཚོད་རེད་ཨ་མི་རེད། ཉལ་བའི་ཉོན་མོངས་མང་པོ་བཤད་འདོད་ཀྱི་ཅི་ཡོད་ལེ་མ་རེད། སྒྲོལ་མ་འབུ་དེ་ཁ་བཞག་ལས་ཀྱི་དུས་ཚོད་རེད་ད་དེ་རིང་། ཨོ་ཡ་སོ་ད་ད་ག་ད་ཅི་ཧྲོས་ཀྱི་མེ་ཉི་མ་ཚང་མ་དགའ་ལེ་ལ་སེམས་འདྲི་དགོས་ཀྱི་ད་དེ་འདྲི་རེད། དེ་རིང་སྒྲོལ་མ་འབུ་དེ་ཁ་བཞག་ལས་ཀྱི་དུས་ཚོད། ཤ་ནི་དཀོན་མཆོག་གསུམ་ཐུགས་མ་ཡེངས། བློ་ལོང་འགྲོ་ལོང་ཆོས་ལ་སེམས། ཆོས་ལ་བར་ཆད་མ་འོང་གི་ཅི་སང་དཀར་པོ་ཐམས་ཅད་ཆོས་བཞིན་དུ་འགྲུབ་འགྲོ་ཧོ། ཤི་མོ་དགའ་མོ་འོང་ད། ཆུ་ཚོད་1་དུ་ཕྱེད་ཀ་ཚ་ཅིག་འགའ་དོ་དགོང་ངེད་ཚོ། སྒྲོལ་མ་འབུ་སྟེང་དུ་ཁ་ཡོད་ཆུ་ཚོད་11་དུ་ཕྱེད་ཀ་ཏག་ཏག་གིས་ལ་མ་བྱིན་ནོ། སྒྲོལ་མ་འདོན་འདོན་མི་བསྟན་ནོ་དུས་ཚོད་དེ་གིས་ལ་དང་ཚ་ཞིག་བཙལ་ནོ་འབུ་སྟེང་ཁ་ཤོག་ལས་དུ། ཁོང་རྣམ་པ་རྒྱུད་དུས་མ་སོང་དུ་གི་ཟེར་ར། སེམས་ནང་ལ་མ་ཤི་ཤི་རེ་རེ་སོང་ན་ཡག་པོ་ཡོད་ཀྱི་མ་རེད། དེ་ཡིན་དུས་ངེད་ཚོ་གི་ཆུ་ཚོད་11་དུ་ཕྱེད་ཀ་ཏག་ཏག་གིས་ལ་འདོན། ཆུ་ཚོད་1་དུ་ཕྱེད་ཀ་ཚ་ཅིག་འགའ་གཅིག་འཐེན་ཧྲི་འུ་ཧོ་ཟེར་དུས། དེ་རིང་ཀང་ཧོ་ཁུ་རི་བོད་ཚེས་15་རེད་དེ་ལ་ཁུ་རི་དུས་ལྟོས་གོ་ཟེར་དུས་གོང་དུས་ཚོད་དེ་ལ་ལྟོས་གོ་ཟེར། ཤ་ནས་དཀོན་མཆོག་ས་ཁུ་རི་སེམས་གཅིག་བློ་གཅིག་གི་ད་ཆོས་སྒྲ་ཟེར་གྱི་དུ་སྒྲ་འོང་དུ་དེ་ནི་འདི་འདྲ་ཡོད་ལེ་རེད་ད། དུས་གོང་ཚོ་ལྟོས་གོ་ལེ་རེད། དེ་ནི་དེ་སེ་ད་ཆུ་ཚོད་1་དུ་ཕྱེད་ཀ་ཚ་ཅིག་འགའ། དེ་སེ་རྩེད་མོ་ཁ་ཚང་ར་སོ་ར་རྫོ་སོ་ར་མཉམ་པའི་རྩེད་མོ་འདྲ་རྩེ་འདོད་རེད་ཤེས་མི་ནོན་པ་ད། རྩེད་མོ་རྩེ་བའི་བརྒྱུད་རིམ་གི་ཁྲོད་ནས་ད་ངེད་ཀྱི་འདི་ན་ལ་ནང་རྒྱུད་ཁུ་རི། མགོན་སྲིད་ཀྱི་ལྷ་མེད་མི་ཤ་སྲིད་ཀྱི་མི་མེད་མི་ཟེར་གི་མ་ཡིན། ད་ཁུ་རུ་མི་གྲོང་སྤྲང་མོ་འགྲོ་རོགས་མི་བྱེད་སྡོད་མི་བདུད་རི་བདུད་རྩེ་འདི་ན་ཡ་ཟོན་བྱེད་རེད། དེ་ནི་ངས་ཡོག་འཐེན་བ། བོད་ཉི་མ་ལོ་ཚོ་བདུད་རི་བདུད་རྩེ་ཡ་ཟོན་བྱེད་རེད། ངས་དེ་ནང་འཐེན་བ། དེ་ཡོག་ཡོག་ཐང་ཆེ་འཐེན་དུ་དགོས་མ་ད་ཁུ་དུ་ཁུ་དུ་ཁེན་དགོས་བོད་འདྲི་རེད། འདི་རྫས་ཟེར་ར་དུ་ད་འདི་ན་ལ་འགའ་ཡོད་རེད་གོ་སྡོད་ཨ། འདི་ན་བདུད་རི་བདུད་རྩེ་འགའ་ཡོད་རེད། འདི་ནི་ཡོག་འཐེན་རོགས་བཟོ་གི་ར་ཤེས་མི་ནང་པ། འདི། རྫས་ལེ་ར། འདི་རྫས་ལེ་ར། ཨོ་ཡ། འགའ་ཡ་འཐེན་ཟིན། ཚུར་ཤོག་ཚུར་ཤོག་ཚུར་ཤོག་བསྡུ་ཡ་བསྡུ་ཡ་འདི་ནི་ཡ་འཐེན་རོགས་བཟོ་གི་རེད། མི་ཚོ་ཡ་ཡ་ཐང་ཆེ་འཐེན་དུ་དགོས་མ་སོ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 ་ཁེན་གི་བུ་འགྲོ་ཟེར་རེད་གོ་ད། ཁོ་ད་གི་དྲིས་དེ་ལེ། བསྡུ་ཡ་ད་འོ་ན་བསྡུ་ཡ་ཡ་ཟོན་བྱེད་དུ་ཡ་འཐེན་རོགས་བཟོ་ཨ། ནི་འདི། བཀྲ་ཤིས་བདེ་ལེགས། འདི་སོ་ད་མི་གྲོང་ཡང་འགྲོ་རོགས་མི་བྱེད། ནང་རྒྱུད་ཐད་གཏོང་གི་ལམ་ཁ་ནས་ཐད་གཏོང་བཟོ་དགོས་སྣང་ཤོག་རེད་ལེ། མི་གྲོང་འགྲོ་རོགས་མི་བྱེད་ཧུད་དོ་ར་ཐུག་སྡོད་མི་འདི་ནི་ཡག་འཐེན་རོགས་བཟོ་གི་རེད། མི་གྲོང་ཤེས་མེད་མི་འགྲོ་སྡོད་མི་འདི་སོ་ད་རོགས་པ་བརྗེད་གི་མ་དུ་ཁུ་དུ་ཁུ་དུ་ཁེན་གི་ཅི་ཤེས་ཉིན་ཉིན་རེད་འགྲོ་སོ་གར། བོད་ཉི་མ་ཨ་ལོ་ཚང་གི། བཀའ་དྲིན་ཆེ་གི། བཀའ་དྲིན་ཆེ་གི། བཀའ་དྲིན་ཆེ། ཉི་མ་བཀའ་དྲིན་ཆེ། ཚེ་རིང་བཀྲ་ཤིས། བཀའ་དྲིན་ཆེ། ཡ་ད་འདི་ན་ལ་ད་རུང་ཁྱོད་ཨ་རུ་ཚང་མོ་ཚོ་དེ་མི་འདི་རོགས་ཆེ་ནི་ཡང་ཐིག་གོ། མ་ང་ཆ་འདུག་ནི་རིག་གི། འདུག་སོ་རོགས་ཆེ་བུ་མོ་དེ་ཅི་འཛིན་ག་མཚན་ཚོགས་ཚོ་དེ་མི་དེ་ཚུར་ཁྲིད་ཁུ། དེ་གོ་མི་གྲོང་འགྲོ་སོ་མ་ཁྱེད་གཉིས་ཕར་ཚུར་གང་འགྲོ་ཡོད། ཨོ། དེ་ཡང་ཁྲིད་གོ། ཨོ་ཡོ། དེ་ནས་དེ་ན་ལ་འཇང་ད་ར་ཡིན་དེ་མོ་དབོན་པོ་ཤན་ཆེན་ཡིན་དེ་མོ་སྒྲོལ་མ་རྫས་གོ་ཟིག་གི་དེ་ཡང་ཁྲིད་གོ། ཨོ་ཡོ། ཨོ། བདུད་རི་བདུད་རྩི་ཡ་ཟོན་གྱི་ཡག་ཁྲིད་ཡིན་དེ་མེད་ཐང་ཆེ་ཁྲིད་དུ་དགོས་མ་ཁྱེད་ཚོ་ཁྱེད་ཚོ་ཁེན་གི་ཁེན་གི་བུ་འདྲ་རེད། ཨོ་ཡ། དེ་ནས་ངེད་ཚོ་རྩེད་མོ་དགའ་མོ་མ་དྲ་ཡ་ཟོན་གྱི་རྩེ་ཨེ་གོ། ཨོ་ཡ་ཁོ་ཁྲིད་ཀྱི་ཁོ་ཁྲིད་ཀྱི། ཚེ་རིང་དགོས་ཀྱི་མ་བུ་འདྲ་རེད། འཇང་ད་སྒྲོལ་མ་གི་དུ་རེ་ཁོར་སྤོས་ཤི་ཤི་པོ་སྤྲང་མི་གཏོང་གི་གོ། ད་ང་གི་ཁ་ཉིན་ཆུང་གི་ཁ་ཡིག་ཆེ་རྒྱག་གི་ཟེར་དེ་གོ་དུ་འགྲོ་ལས་དེ་ལས། བཟོ་གི་རེད་བཟོ་གི་རེད། དེ་དཀའ་ལས་ལྟ་ཉི་མ་ཤི་ན་བོད་རིགས་ཀྱི་སྲོལ་རྒྱུན་རེད། སྒོས་སུ་ཕ་ཡུལ་གྱི་ཁྱད་ཆོས་རེད། དེ་ཚོ་ཁུ་རུ་རྒྱུན་འཛིན་བཟོ་ཐུབ་ན་ཡག་ལེ་རེད་ཨ་གོ། ཨོ་ཡ། ཁྱེད་རང་པ་ས་ཞིང་ནང་གི་ལོ་15 16 17 18 ཉེ་ཤ་གི་ཐང་ཆེ་ག་ལ་གི་མིག་དཔེ་ལྟ་ས་ཐོན་གི་རེད་མི་ཚོ། དེ་ནས་ངེད་ཚོ་གི་མིག་དཔེ་ལྟ་ས་ཐོན་མ་ལོ་ན་དེ་ནས་མ་འོངས་པ་མི་རིགས་འདི་འཛིན་སྐྱོང་སུས་བཟོ་གི་རེད། ཨོ་ཡ་ཨོ་ཡ། ཨོ་ཡ། ད་འདི་གི་མཚན་ཚོགས་རྫོགས་དེ་མི་དེ་དང་འཇང་ད་ར་སྒྲོལ་མ་རྫོགས་དེ་དབང་པོ་ཤན་ཆ་རེད་དེ་མི་དེ་གཉིས་ཡག་ཁྲིད་གོ། དེ་ནས་ངས་ཡ་ཟོན་དེ་རྩེ། མཚན་ཚོགས་ག་མི་ད་གི། དེ་ནི་འདི་ག་ཚད་མི་ད། ཡ། ཡ་དེ་ནས་ངས་ཡ་རྩེ། གཉིས་ཡ་འབབ་རྒན་མོ། རྒན་མོ་གཉིས་འབབ་ཆུང་གི། ང་དེ་རིང་མཛོ་སྒོང་རྩེ་དེ་མཛོ་སྒོང་ལ་རྒན་མོ་སྐྱེས་ཡོད་ལེ་རེད། བོད་ཉི་མ་ལ་ཚ་ས་ཁུ་རེ་ལ་རྒན་མོར་ཡོད་དེ་དེ་ག་འཛིན་ཟོན་ན་ཁུ་རེ་ཡན་ལ་ལ་ཨ་མ་ཡན་ཁ་ཁ་ནུ་མ་ན་ཁ་ཁ་པི་ཚ་དེ་རེ་འཛིན་ཆོག་ཡག་མོ་འགི། ཉེ་ཡང་འབུ་ཉེ་ཡང་འབུ་ཤ་ཡ་ཚོས་གྲོ་མ་ཡ་ཚོས་རྒན་མོ་ཨོ་ཡ། མགྲིན་པ་འགའ་བཙལ་ཡོད་ཤེས་ས་མ་དེ་ད་ལྟ་ཧོང་ཁ་རུ་ཨ། ཆོག་དེ་རེད་དེ་དེ་ནི་ཡག་པོ་ཡོད་མ་རེད་བོད་ཉི་མ་ལོ་ཚོ། ཡ་ཡ་དེ་ནི་ངའི་ཞོ་རྩེ་རེད། ཨོ་རེད། ད་ཞོ། གོ་པ་དེ་ཆོག་ལེ་རང་བའི་སེམས་ནང་ཤོད་ཚུལ། ཅི་དགོས་དུ་དགོས་སེམས་གི། ཅི་ཟེར་དགོས་དུ་དགོས་སེ་ག་ཡེ། ཙེ་ན་མཛོ་སྒང་ཡོད། མཛོ་སྒང་ཨ་བོ་སང་ཉིན་ན་ད་ཀ་ཅིག་གི་ལྟད་མོ་བཟོ་སི་ཀ་རེད་ལེ། ད་ཤེས་བཟང་མོ་རེད། ལྟད་མོ་རེད་འོང་རོ་ཟེར་ན་ད་ཤེས་བཟང་མོ་ཅི་ཙེ་རེད། ཨོ་ཡ། འདི་ནི་ཡང་ཁྲི་རུ་བཟོ་ཚེ་ནི་རྒྱ་ཡ་ས་འགའ་ཤེས་མི་ནམ་པ་འདི་ནི། ཡ་ཀོང་ཀྲོ་མེ་ཚེ་གི་ཀོང་ཀྲོ་རེ་རེ་རྒྱུ་ཨ་འགོ་པ་གི་ཚ་མ་མ་མ་ལ་དང་འཛག་གི་ཚོད་ད་ཚོད་ད་ཀོང་ཀྲོ་རེ་རེ་རྒྱུ་རོ་ཤེས། ཅེས་སུ་ཙེ་འོ་ཟེར་མཚན་ཐོ་བཟོ་དེམ་དེ། ད་ཟིག་གི། དེ་འོང་གི་ས་དེ་གཟུགས་པོ་མ་འདྲ་འདྲ་བྱས་ཏེ་དེ་ནང་མོ་དེ་ལ། ད་དེ་རུ་ཁུ་རུ་སྐར་མ་མང་ཉུང་ལྟ་དུས་ངས་རྗེས་རྗེས་ཡོད་ལེ་རེད་ཁྱེད་དུ། འགྲན་ཟླ་རྗེས་དུ། སྐར་མ་གསུམ་འོང་ན། མ་འོངས་པ་ལ་མནའ་མ་དེ་གཏན་འཁེལ་ཆེ་འགྲོ་ལེ་རེད། ཡང་མཚན་ཚོགས་ཨ་ཀྱི་བཀྲ་ཤིས་བདེ་ལེགས། ད་འཇོན་ད་རོགས་དང་མི་གྲོང་གྲོང་མོ་མི་འགྲོ་དེ་མི་འཇོན་ད་རོགས་དབང་པོ་ཤེས་ཆེན་རེད་དེ་མི་བུ་མོ་ཅིག་གི་ལེ་སྒྲོལ་མ་མཛད་དེ་མི་ཅིག་དེ་ཡག་ཁྲིག་འདུག་མི་གྲོང་མེ་རི་མེ་ཙི་དུར་དུར་ཙི་དེ། འཇོན་ད་ཀི་ཀི་ལ་ཡི་ཤ་སི་འཇོན་ད་ཀི་ཀི་འཇོན་ད་ཀི་ཀི་སོང་ཤོག་ཝང་ཁོང་ཨ། འཇོན་ད་ཀི་ཀི་ངས་ཡག་མོ་བཟོས་གི་ད་མི་རེ་སོང་ཤེས་ན་ཡག་མོ་བཟོས་གི། དེ་ང་མེད་ཚ་དུ་མི་གྲོང་ཡོད་མ་རེད་མི་སུན་ཆི་སོ་དེ་ཁེ་རི་ད་མི་གི་ལེ་ལེ་ངས་ད་ཚོད་ཁྲེ་ཡོད་རེད་དེ། ཅེ། བོད་ཉི་མ་ཚང་། ཡ། ཚང་མ་དགའ་རེད། ང་སྲིང་མོ་ཆུང་ཆུང་རེད། ཡ་ཡ། ཡ་ད་སྒྲོལ་མ་མེད་ལེ་རེད་གི། ཡ་ད་ངི་དུ་ཡ་བཟོ་རྩེ་རེད། ཨོ་ཡོ། ཡ་ཡ། ཡ་ད་འགོ་ཚུགས། ད་ནི་ཁུ་རི་ས་ཁེ་ན་ཅི་འཛིན་ན་དེ་ཁ་ཉན། ཨོ་ཡོ། ཨོ་ཡ་པི་མེ། ད་ང་ཕོ་རི་ཐུག་ཕོ་འཇི་ཅན། བཀའ་དྲིན་ཆེ། བཀའ་དྲིན་ཆེ། ཤེས་མི་རྣམ་པ། ཡ་མི་རྒྱུ་ཀི་རེ་རེ་གནང་རོགས་ཨ། ཤེས་མི་རྣམ་པ་ཡ་མི་རྒྱུ་ཀི་རེ་རེ། གངས་ཁྲོད་དཔལ་ལྡན་གྱི་ཐད་གཏོང་དེ་ཡ་མི་རྒྱུ་ཀི་རེ་རེ་གནང་རོགས། དོ་དགོང་ངེད་ཚོ་གཏོང་བཟང་སྤྲང་མོ་ཡོད་ཨ། དོ་དགོང་བོད་ཟླ་2པའི་གི་བོད་ཚེས་15། ཕྱི་ཟླ་4པའི་གི་ཕྱི་ཚེས་1། འོ་གཟའ་ལྷག་པ་ལག་པ་གཡས་པ་སྒྲོལ་མ་འབུལ་རྟེན་ཁ་བཞག་ལས་ཀྱི་ཉི་མ། ད་དངོས་པོ་བསམ་པའི་དོན་འགྲུབ་ར་རེད་ག་དེ་རིང་གི་རུས་རྟ་ཐོག་ཐོག་དགའ། ཅི་བསམ་དོན་འགྲུབ་ཀྱི་ཉི་མ་དངོས་པོ་ད་དེ་རིང་རེད་བཟོ་ཆོག་ས་འགབ། དུས་ཚོད་འདི་ཕ་ལྷ་ཆ་ཀ་ཀོང་ཙི་སྟོད་བསྡད་ན་དེ་འདྲ་ཐུ་རུ་བཟོ་ས་མང་གི་སོང་འདུག་གི་ཟེར། དུས་ཚོད་ཡག་མོ་དྲང་མོ་རེད་ག་ཆུ་ཚོད་11དུ་ཕྱེད་ཀ་གི་སྒྲོལ་མ་འབུལ་རྟེན་ཏོག་ཏོག་ཁ་བཞག་ལེ་ཡིན་དོ་དགོང་། འོ་ཚ་2500ཚ་གཅིག་འདོན་ཏོ་ན་རེད་ག་དུ་མི་རེ་གི་ཚ། མི་རེ་གི་སྒྲོལ་མ་ཚ་སང་རེ་འདོན་ཁོ་དུ་དེ་ནི། སྒྲོལ་མ་འབུལ་རྟེན་ཁ་ལ་རེ་འགྲོ་སི་གི། སྒྲོལ་མ་འབུལ་རྟེན་ཁ་གང་འགྲོ་སི་གི། དེ་ནི་དོ་དགོང་དེ་འདྲ་ཡིན་ཤ་ཉེ་དགའ་དགའ་ཚོ། དོ་ཁུར་མེ་ཚེ་གི་འགོ་པ་གི་གཙང་མ་མ་མ་ལ་དང་འཛག་གི་ཚུགས་ཚ་ཚུགས་ཚ་དོ་ཁུར་རེ་རེ་རྒྱལ་རུ་ཤེས། བཀའ་དྲིན་ཆེ་ཤེས་མི་རྣམ་པ། ཞའོ་ཤིན་ཤི་ར་རི་ཆུ་ཆུ་ར་མོ་ཇི་ར་ཅི་རང་གི་ནི་ད་རེ་རྡོ་རེ་ཚ་ཕོང་བ་ཤེས་མི་རྣམ་པ། ཞའོ་ཤིན་ཤི་ར་རི་ཆུ་ཆུ་ར་མོ་ཇི་ར་ཅི་རང་གི་རེ་རྡོ་རེ་ཕོང་བ། ལེན་གི་རེད། ད་ལོ་ཆེ་ཆེ་ཆེ་ལེན་གི་རེད། ཆུང་ཆུང་ཆུང་ལེན་གི་རེད། ཁོར་ནང་མོ་ལོ་ཆེ་ཆུང་འདྲ་མི་འདྲ་ལེན་གི་རེད། བོད་ཉི་མ་ལོ་ཆུང་ཡང་ཆུང་ཆུང་ལེན་སྡོད་ཀྱི་ཅེ་མ་ཆེ་ཡང་ནང་ནང་ཐོག་ཁེ་འདྲི། ཆུང་ཡང་ཆུང་ཆུང་གི་ལེན་སྡོད་ཅེ་མ། ཨོ། ཆེ་ཆུང་འདྲ་མི་འདྲ་སེམས་ལེན་བཟོ་གི་རེད། ཐ་ཆུ་སྣོག་དགོས་ན་ཐ་ཆུ་སྣོག་དགོས་ན་ཁྱི་ར་དོ་མང་ཉིན་ཁ་དགོས་རེད་ལེ། མང་ཁེ་རིག་ཐ་ལི་ལོ་མ་ལེ། ཁྱི་ར་ཁེ་རིག་ཐ་ག་ན་ལི་ལོ་སྒོ་རུ་རེ་འདྲི་རེད་ལེ། ཐུག་འདྲི་རེད་ལེ། མང་དོ་ཁྱི་ར་གཉིས་སུན་འདྲེ་བཟོ་ཚ་ཐ་ཡག་མོ་གྲོང་མོ་འོང་རེད་ལེ། དཔེ་དེ་དུ་ཅི་པ་རེད། མནའ་མ་གི་ལོ་ཆེན་པོ་ལེན་ཆུང་ཆུང་ལེན་ཚེ་ནི་དེ་སང་ལེན་བཟོ། ལོ་ཆེ་ཡ་ཐང་ཆེ་ག་ལེ་ཆུང་ཡ་ཐང་ཆེ་ལེ་མི་སང་ཤེས་བཟོ། ཆུང་ཡ་ཐང་ཆེ་གི་འོང་ཟེ་ར་པི་ཚ་པ་རེ་པི་རེ་བཟོ། ཆག་དོང་ར་པ་རེ་པི་རེ་བཟོ་དེ་དུ་ཆེ་ཡ་ཐང་ཆེ་གི་སང་ཤེས་བཟོ། ཅི་ཤེས་ཡ་མ་བཟོ་ཕི་ལྷོ་སོ་རྗེ། དེ་ནས་བདེ་འཇགས་ཡག་མོ་དྲང་མོ་རེད་དུ་མི་བཟོ། ལོ་ཆུང་ཡ་ད་རང་ལོང་ཁུ་དུ་ལྷོ་ཐུ་ས་མི་འགོ། མི་འགི་ལེ། ཨར་གི་མནའ་མ་འགའ་རེ་རྩ་ལ་བསྡད་དེ་ལ་རི་མི་ཤེས་ཁ་བཟོ་འདུག་དུ་རེད། འོ་བོད་ཉི་མ་ཨ་ལོ་ཚང་། འོ་ཡ་ད་འདྲི་རེད་ཤ་ཉེ་དགའ་དགའ་ཚོ། 35个小星星ཅིག་འཇོག་འདུག 35个小星星ཤེས་མི་ནང་པ། 35个小星星། ལོ་ཆ་ས་35个小星星། མི་རེ་རེ་གི་小星星རེ་རེ་ཤ་བྱུང་འདུག་པ། 一人一个小星星，一人一个小星星，兄弟们，一人一个小星星，走起！一人一个小星星，兄弟们，一人一个小星星，不同的每人帮忙送一个小星星，不同的每人帮忙送一个小星星，把这个加成过一下，兄弟们。ཨོ་ཡ། བོད་ཉི་མ་ཨ་ལོ་ཚང་། བཀའ་དྲིན་ཆེ། བཀའ་དྲིན་ཆེ། 所有的大哥大姐帅哥美女们，谢谢你们的支持。我们的加成好像过不了啊，兄弟们，这么多人，这么多人，今天晚上是送小星星的有点少，兄弟们，怎么回事？一起加油一下，一起加油一下啊，兄弟们。ཨོ་ཡ། དུ་སི་རེད། བོད་ཉི་མ་ཨ་ལོ་ཚང་རེད། སྐར་མདའ་ནང་ཁ་ཆེ་དུ་གི་ཟེར་ཇོ་ཨ་ཤི་མི་རྣམ་པ་现在热气球墨镜有的话现在上，兄弟们，感谢北四学生大哥。所有的大哥大姐帅哥美女们，热气球、墨镜、保时捷有的话现在上，兄弟们，不同的每人帮忙送一个热气球和墨镜、保时捷有的话现在上，兄弟们。加油一把，加油一把！所有的大哥大姐帅哥美女们一起众筹一把，兄弟们一起众筹一把！感谢我们的港之扎西兄弟，谢谢兄弟。太给力我了，感谢你的支持，兄弟，感谢你的支持。所有的大哥大姐帅哥美女们一起众筹一把，兄弟们一起众筹一把，一起众筹一把，走一下，一起众筹一把，走一下啊！加油加油！热气球、墨镜有的话加油啊，兄弟们！对面来了200多个票，200多个票，300多个票来了啊！哥哥和那个陈总他们两个有点危险啊，兄弟们加油！热气球、墨镜有的话，ཚང་མ་དགའ་ལེ་ཤོད་རྒྱུ་ཨ་མི་དགའ་དགའ་སྐྱིད་སྐྱིད་ཐང་ཆད་དགའ་ལེ་བོད་ཉི་མ་ཨ་ལོ་ཚང་། དེ་ནི་ཁྲིན་ཧྥ་སྤྲད་དེ་ད་ནི་ཚང་མ་དགའ་ལེ་དེ་ནི་སེམས་ཅན་རྒས་ཁོ་སེམས་ཅན་ངུ་ཤོད་གི་ཟེར། ད་ངས་སྐད་ཆ་ཞིབ་པོ་བཤད་དེ་ནི་ཁྲིན་ཧྥ་ཞིབ་པོ་སྤྲད་རེད་ལེ་ཤེས་མི་ནང་པ། མི་ཁེ་ཚ་དེ་ང་སྤྲད་ལེ་ཤི་དབང་ཆ་ཡོད་མ་རེད་འོ། བོད་ཉི་མ་ཨ་ལོ་ཚང་ཡོད་མ་རེད། ཚང་མ་དགའ་ལེ་ཤི་རི་ཆེ་ཆུང་ར་དོ་ཤེས་མི་ར་ད་རེ་དོ་རེ་འགའ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་མི་ཚ། མི་ཁེ་ཚ་དེ་ངས་སྡེ་བར་ཅི་ཤེས་ལས་མི་ངན་ལས་བཟོ་དགོས་ནི་ག་ལས་རུ་བཟོ་ར། བཟོ་ལེ་དབང་ཆ་ཡོད་ལེ་མ་རེད་འོ་ང་། ཤི་རྒྱུ། རྩོད་ཁོ། རྩོད་ཁོ་ཐོག་ཐག་རྩོད་ཁོ་ཐོག་ཐག་བྱུང་དུ་མ་ལྕགས་ཡོད་ཡིན་པ། ཉི་མ་ཨ་ལོ་ཚོ་དོ་ཁུར་མི་ཚེ་གི་དོ་ཁུར་བྱེད་ཀྱི་བསྟན་འཛིན་བསྟན་འཛིན་སྟག་ཧོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཕྱི་ཐག་སྟག་གི་ད་ཅི་ཧྲོས་གི་མི་ཉི་མ་ཡིད་ཆེས་ལྕགས་ཡོད་བྱུང་དུ་མ་ཡིད་ཆེས་ལྕགས་ཡོད་ཡིད་ཆེས་ལྕགས་ཡོད་བྱུང་དུ་མ། རྩེ་ཝང་ཆེན་གཙོ་ཡི་དེ་རི་ཆེ་ཆོག་མོ་ཇི་ཡོད་དུ་ཧོ་ཝང་ཆེན་གཙོ་ཡི་དེ་བྱུང་དུ་མ་ལྕགས་ཡོད་ཡིན་པ། རི་ཆེ་ཆོག་མོ་ཇི་ཡོད་དུ་ཧོ་ཝང་ཆེན་གཙོ་ཡི་དེ་བྱུང་དུ་མ་ལྕགས་ཡོད་ཡོད་ལྕགས་ཡོད། ཉི་མ་ཨ་ལོ་ཚོ་ལྕགས་ཡོད་ཡིན་ལྕགས་ཡོད་ཡིན་གོ། ཚང་མ་ཡི་ག་ལེ་ཁི་མཉམ་དུ་ཤུགས་རྒྱག་རོགས་བ་སོ་དོ་ད་གི་ད་ཅི་ཧྲོས་གི་མི་ཉི་མ། ཤེས་ཤེས་ཉི་མ་དུ་ཀྲི་ཁྲི་ཤེས་ཤེས་ཉི་མ་དུ་ཀྲི་ཁྲི་སོ་དོ་ད་གི་ད་ཅི་ཧྲོས་གི་མི་ཉི་མ་ཡིད་ཆེས་ལྕགས་ཡོད་ཡིན་པ་བྱུང་དུ་མ་ཡིད་ཆེས་ལྕགས་ཡོད་ཡིན་པ། ཡག་ཤོ་ཡག་ཤོ་ཨ་བོ་བཀའ་དྲིན་ཆེ་བཀའ་དྲིན་ཆེ། རྩོད་ཁོ་རྩོད་ཁོ་ཡོད་མོ་ཡོད་མོ་ཇི་བྱུང་དུ་མ་རྩོད་ཁོ་རྩོད་ཁོ་ཡོད་མོ་ཡོད་མོ་ཇི་ཝང་ཆེན་ཧྲ་ཡིན་ཏེ། ཝང་ཆེན་ཧྲ་ཡིན་ཏེ་ཤེས་ཤེས་ཉི་མ་དུ་ཀྲི་ཁྲི། ཨོ་ཡིན་ལོ་ཡིན་ལོ། ད་ཁ་ཡི་ལོ་ཁ་ཡི་ལོ་ཙེ་བུ་ཡོང་ཧྲ། ཁ་ཡི་ལོ་ཁ་ཡི་ལོ་བུ་ཡོང་ཧྲ་བྱུང་དུ་མ་བུ་ཡོང་ཧྲ། བུ་ཡོང་ཧྲ་ཨ་བུ་ཡོང་ཧྲ་ཀུ་ལ་ཀུ་ལ། 哦，今天晚上我们的榜一是尴尬扎西，尴尬扎西，点点关注。点赞大号，点点关注。1376北，CBCD DDD，点点关注，兄弟们。牛头这个子的，看牛头这个子的，ཚང་མ་དགའ་ལེ་གི་དོ་ཁུར་གྱི་རྒྱལ་རོ་མཛེས་མ་ཆིང་གི། བོད་ཉི་མ་ལ་ཚོ་སྔ་ཕྱི་མ་གི་དྲེད་མོང་ན་ཐོད་ཁོ་ཁོ་ར་རིང་སི། སྔ་ཕྱི་མ་གི་ཁང་ཉུ་ཐུག་རྩེ་གོ་སི་ན་མ་ན་སི་ཁོ་ཁོ་རིང་གི་ལ་ངེས་ཡོང་། ཨོ་ཡ། རྨོངས་ཤ་ལ་མོ་ལ་དེ་འདྲ་关注བྱུང་དུ་མ་ད་ཁོང་རྣམ་པ་ཚང་མ་ལ་关注རྗེས་ཆ་ཐོ་ཆུ་ཐོ་འཇོག་ཨ། ཨོ་ཡ་ད་འདི་ཚོ་ཚང་མ་དགའ་ལེ་སྐད་དགོས་ཡོད་ཤེས་དེ་ནི་ངས་ཤི་ད། སྤྲེལ་ལེ་རེད་དགོས་ཡང་ད་ས་ལ་སྐར་མ་མང་དུ། བླ་མཚོ། ཆ་རྫ་རོ་པན་ཚོ་རྫ་ལེ་རེད། པན་ཚོ། པན་ཚོ་མང་དུ་ལེ། ཨོ་མགོ་མ་རྩེ་མི་ཚན་ཚོ་རེད་གི། དེ་ཚོ་སྒྲོལ་མ་གི་རྩེ་དེ་ཚོ་གི་གི་གི་རྩེ། དེ་ཚོ་ལྷ་མོ་གི་རྩེ་དེ་ཚོ་མཚོ་མོ་གི་རྩེ། ཡ་ཚན་ཚོ། དྲི་བ་ཞིག་དྲི་འོང་། ཨོ་ཡ་ཡང་། དྲི་བ་དེ་ཤེས་མ་ཐུབ་ན། རྒྱ་མ། རྒྱ་མ། རྒྱ་མ་སི་རེ་སི་རེ་ད་པོ་འཇིགས་པོ་སྐད་ལ་ཏོག་ཅིག་གྲ་སྒྲིག་བྱས་ཡོད། ད་དགོང་དེ་ཆོ་ལེ་པ་ད་དགོང་ད་ནི། ཡ། ཁྱོད་ཀྱི་ནི་ནི་མེད་པ་ཏོག་ཆེ་ལོ་དེ་གྲོ་ལེ། ཡ་ཐོག་མ་ག་ལེ་གི་འཇིགས་པོ་ཏོག་ཅིག་གྲ་སྒྲིག་བྱས་མ་སི་སྔ་ཕྱི་མ་གཏོགས་དྲེད་མོང་ཐོད་ཁོ་ཁོ་རེ་ཟེར་སི་སྔ་ཕྱི་མ་གཏོགས་ཁྲི་ཕ་རྩེ་གི་ཁོ་ཁོ་རེ་འོ། འཇིགས་པོ་རྒྱ་མ་ང་རེ་ད་པོ་སྐད་ལ་ཏོག་ཅིག་གྲ་སྒྲིག་བྱས་ཡོད་རོ། རི་ལ་རི་ལ་ཆུང་ཆུང་རེད་འགྲོ་སྐལ་ཕོར་ཤ་ཐོ་ར་འཇོག་བོད་ཉི་མ་ལ་སོ་ད་ཕ་འདི་ཨ་འཇོན་ད་སྒྲོལ་མ་ཕོག་དགོས་ནི་དོ་དགོང་པ་ཤ་ར་གོ་ཕུ་སོ་སྐྱ་ཁྲུས་བཟོ་ན་ཤི་ས་མི་འགོ་ཟ་ཟ་ཤི་མི་ཚེ་ཡང་ཕོག་ཞིང་ཕོག་བཟོ་འོང་དུས་མགོ་ལ་ན་མི་བཞག་གི་དེ་ཡག་མོ་ཤི་ཡོད་ལེ། མགོ་ལ་འདྲ་མི་བཞག་དུས་ཀྱི་དེ་ཡག་མོ་ཤི་ཡོད་ལེ། ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཁོང་རྣམ་པ་ནང་འདྲི་རེ་དགོས་ཤི་མི་རྣམ་པ། ཨ་ན་ལ་ནག་མོ་ལྔ་སློང་ཡོད་རེད་ངས་དོ་དགོང་། ད་འདི་གྲྭ་བའི་གི་སྤྱི་ཚོགས་ནང་ཕི་ལྟ་དུས་དེ་གྲྭ་རྩེ་དགོས་སྣང་ཤོག་མི་གྲོང་ཡག་མི་འགྲོ། ཨོ་དོ་ཁུར་སྤྲང་མོ་མི་འགྲོ་མི་ཚང་མ་དགའ་ལས་ཅུང་ཅུང་རེད། དེ་ཡིན་དུས་རྣམ་པ་ཚང་མ་གི་དོ་ཁུར་རེ་རེ་བརྗེ་དགོས་རོགས་ཨ་ཤི་མི་རྣམ་པ། ཨོ་ཡ། ལྟད་མོ་རྩེ་རུ་བཟོ་གི་རེད་འདི་བོད་ཉི་མ་ལོ་ཚོ། བཀའ་དྲིན་ཆེ་བཀའ་དྲིན་ཆེ་གི། ཡ་ཡ་ཨ་ཀྱེ། བཀའ་དྲིན་ཆེ་ཉི་ཤང་། དྲི་བ་སྣེ་ཁ་གསུམ་དྲིས་ཀྱི་ཡོད། དྲི་བ་སྣེ་ཁ་གསུམ་དེ་ལན་ཕོག་ན་ཁྱོད་ཕོག་གི་ལ་མ་གནང་ལ། ཨོ་ཡ། དྲི་བ་སྣེ་ཁ་གསུམ་དེ་ལན་མ་ཕོག་ན། ད་བོད་ཉི་མ་ཨ་ལོ་ཚོ་ཅི་བཟོ་ལེ་ཡེ་སོང་དུ་གི་ཟི་ས་ཧུད་ནང་ཧུད་ཤ་ཆེ་ཆེ་ཕོག་བ། ཨོ་ཡ། འབྱུང་བ་བཞི་ཅི་རེད། ཁ་ཆུ་མེ་རླུང་དུ་བྲེ་རེད། རེད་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 རེད། སོ་བཞི་ག་འདི་བཞི་རེད། སོ་བཞི་ཡི། ཁ་ལོ་ནི་ཟེར་རེད། ཡ་ཡ་ཡ་རེད་དེ་རེད། བོད་ཀྱི་རུ་ཆེན་བཞི་ག་འདིར་བཞི་རེད། མི་བཞི་རེ་བཞི་རེ་དོ་རུང་དྲིས་ལན་ཡོང་ཆོག་རུ་ཆེན་བཞི་ཨེ། ཨོ་བོད་ཀྱི་རུ་ཆེན་བཞི། ད་མི་ཤེས་དེ་ངོ་མ། ད་ཕོག་ད་ཕོག་ཨོ་ཡ། བོད་ཉི་མ་ལོ་ཚོ་ཕོག་གི་ལེ། ད་འདི་འདྲ་རྩེད་མོ་རྩེ་གི་ལེ། ནང་དོན་ཡིན་རྩེད་མོ་རྩེ་གི་ལེ། རེ་ཞིག་མི་འདའ་རྒྱ་རེ་ཞིག་ཁོ་འོ་འདི་གོ་ར་ལེ་ར་ལེ་ཕུ་དེ་ནོ་ཡ་ཤུ་མ་ཤུ་སོང་ནི་ར་གེ་བཙོང་འདུག་ཇ་ཇ་ནག་པོ་དེ་མ་ཕུད་གོ་ནི་ར་ཡོད་ས་འདུག་ཧྥན་ཏ་ཡོད་ཤི། ཧྥན་ཏ། ཧྥན་ཏ་ང་ལོང་ནོ་ལ་འགྱོ། ཇ་ཇ་ནག་པོ་དེ་ཕུད་གོ་ནི་ར་ཡོད་ཡོད་ས་འདུག་རྒན་ཆེ་ཆུང་། ད་དེ་ཕུད་ལས་མེད་ན་ཡོད་ཨ་འདྲི་ཞིག་ཡོད་རྫི་ཡོད་བྱས་ན་ཡོད་ཆོག་ཤི། ཁ་ཟས་ཕུད་ཕུད་དུ་ཆོག་ཆོག་ལེ་རེད། ཁ་ཟས་ཕུད་ནི་ཅི་ཕན་རེད་དེ་ན། ཅི་སྣང་ཅི་མེད་བོད་ཉི་མ་ལ་སོང་རེད་ནི་ཚང་མ་ག་ལ་རེད་གི་མི་ཚིག་ཚང་མ་དཔེ་ཚད་ཅི་རེད་མ་རེད་ཅི་རེད། འོ་དེ་འདྲ་ཞིག་ཡོད་རྫི་ཡོད་ཞིང་། ང་ཅི་ཕོག་ང་ཅི་ཕོག་འདུག་འདི་འདྲ་ཕོག་འདུག་ཅི་དེ་འདྲ། ཨོ་ཡ། ཨ་རེ་དེ་འདྲའི་མ། ཨ་རེ་བོད་ཉི་མ་ཨ་ལོ་ཚོ་མདང་དང་དེ་རིང་གཉིས་ཀྱི་བར་ལ་རྒྱ་མ་ཉལ་ཚ་ཅི་ཐུག་རྒྱ་ཚ་སྐྱེ་རེ་འགྲོ་རེད། ད་འགྲོ་གི་ས་ལུས་གྲོགས་མོ་ཤ་ནི་ཀན་ཆུ་ས་ཆུ་མ་ཡིན། ཧའི་བསྟན་འཛིན་མདོ་སོང་ང་གི་ཕ་ཐེངས་མ་མང་པོ་ལེན་མེད་རྒྱ་ཟེར་ཚུར་མ་རྩ་ལེན་རོགས་མོ་ཟེར་ཏེ་བསྟན་འཛིན། བསྟན་འཛིན་ཡག་གྲོགས་པོ་ཞིག་གི་ཚོས་གྲོགས་པོ་ཞིག་གི་ཚོས་རྗེས་སུ་དགོས་གྲོགས་པོ་ཞིག་གི་ཚོས་ཆུ་ཚོད་11་དང་སྐར་མ་51་གི་ལ་གྲོགས་པོ་ཞིག་གི་ཚོས་ཨ་བསྟན་འཛིན། ཨ། དེ་འདྲ་འཇིབ་པོ་དེ་འཇིབ་པོ་རྒྱ་མ་སང་ཡོད་ས་མི་འདུག་ད་དེ་འདྲ་འཇིབ་པོ་སང་ཏོག་གི་སང་གི་ལ། གོམ་པ་སྤོ་གཏོང་བྱེད་ཡག་ཕོག་གི་ལེ་ར་ར་ཚན་ཚོ། གོམ་པ་སྤོ་གཏོང་བྱེད་མདོ་སོང་ཚང་མ་གང་རྒྱུད་ལོང་བརྗོད་ཐིག་དེ་དེ་འདྲ་བརྗོད་གི་ལེ། ཨོ་དེ་འདྲ་ང་ཅི་བརྗོད་གི་ལེ། གཉིས་གསུམ་བཞི་ལྔ་བདུན་བརྒྱད་དགུ་10་11་12་13་14་15་16་17། ང་མ་ཆེ་ད་ཡང་ཉིད་ག་རེ་ཏོག་ཏི་ཏོག་གོ། ཨ་ཕོ་ག་ཕོ་ག་ཡག་ད་བོད་ཉི་མ་ལ་ཚོ་ཡག་ 28་39་30་31་32་33་34་35་36་38། ཕོ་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 མེད་སོ་མང་དང་ཅི་ཕོ། 41་43་44་45་46་47་48་50། ཡ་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 ད་དེང་སང་སྐར་མ་སུ་མང་ཐེའོ། འཇམ་དང་སྒྲོལ་མ། ཡ་འཇམ་དང་སྒྲོལ་མ་རུ་ཆེན་བཞི་ཨེ་ཤེས། རུ་ཆེན་བཞི་ལྷ་ས་ལྕགས་པོ་རུ་སོ་ཡི་ཧེ་པོ་རུ་པ་ཅི་ཆོ་རུ། ཅི་སེ་བོད་ཉི་མ་ཕེ་ཕེ་ཅེ་ཅེ་ཅེ་ཕེ་ཅེ་ཅེ་ཚུ་སེ་མོ་མ་མཛོད་དོ། ལྷ་ས་ལྕགས་པོ་རུ། དེ་ནི། སོ་ཡི་ཧེ་པོ་རུ། དེ་ནི། རྩི་རུ་མགོན་པོ་རུ། རྩེ་ཐང་སྐྱོ་གོ། རྩི་རུ་མགོན་པོ་རུ། མགོན་པོ་རུ་ཚོ་ཡོད་མའོ། པ་ཅི་ཆོ་རུ། རྩི་རུ། ད་ནོ་ཚ་ཨ་ཁྲོ་རྩེ་ཐང་གོང་པོ་རུ་ཟེར་ལེ་རེད། ལྕོག་བཟང་ཆུ་བོ་རུ་ཟེར་ལེ་རེད། ད་སོན་ཕོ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 ། རང་གཞི་དུ་ན་མི་གཞི་གཞི་བྲིས་རྒྱུ་ཚོད་ཤེས་ས་མ་གྲོགས་ད་ཕོ། ཕོ་ཕོ་ཕོ། ད་ཁྱོད་དེ་འདྲའི་བོད་ཤེས་བྱེད་ཕོག་གི་ལེ་རེད། དེ་བོད་ཀྱི་རིགས་དེ་འདི་ད་ཅི་བྱུང་ཡོད། ད་མགོ་ལ་ཏོག་དུས་ཀྱི་པ་ཤ་ར་གུ་དུ་སོ་ལྕགས་སྤྲུལ་བཟོ་འོང་གི་ཟ་ཟ་བྱེད་མི་ཚུ། གི། གོ་འདྲ་མ་དེ། སྒྲོལ་མ་གཅིག་གི་ལི་ཡིན་འདུག་ད་ཅི་བི། སུ་རེད་སྒྲོལ་མ་གཅིག་སྒྲོལ་མ་གཅིག་ག་འདི་ཟེར་ལེ། སུན་ད་ར་ཤི་རེ་ཉོ་ལོ་ལེ། བོད་ཉི་མ་ལོ་ཚོ་ག་འདི་རེད། སེ་སོ་རྩོད་འདོད་མི་དེ། ཨོ་ཁེ་ཨོ་ཁེ། དེ་ངའི་མནའ་མ་རྙིང་པ་རེད། ད་དུ་ར་ཁྲིད་མ་མོ་ཆག་དོང་བཟོ་རེད། ཨོ་ཡ། ཨ་ཡི་ད་ནང་མོ་ར་དེ་མོང་ཚ་དེ་ཅིག་ཀ་དེ་བོད་ཉི་མ་རེད། ཡེ་ས་ག་རེ་ཁྲིད་ཅི་དེ་དུ་འགྲོ། ཨོ་ཡ་ཨོ་ཡ། ལས་ཉེས་ཤིག་ཨ་ཅེ་སོ་སོ་རྩོད་པའི་ཆུང་དེ་ཞིམ་པོ་མེད་ན་རང་གི་ཐོན་གྱི་རེད་ཅི། ཁ་ཡིག་མ་བཟོ་རང་བཟོ་རེད་ཤེས་མི་ནང་པ། ཕྱི་གཏོང་ང་གཉིས་སེམས་རྒྱ་ཆེན་པོ་སྤྲང་མོ་རེད་གི་ལེ། ནང་མོ་ས་ཆེན་པོ་ཞིག་ཅི་ཚ་ཁ་ཡིག་བཟོ་ཏོ་ཨ། བོད་ཉི་མ་ལོ། ཅི་འདྲའི་ཕོ་ཨ་སོ་བུ་མོ་ཅི་འདྲའི་ཕོ་དེ་དེ་འདྲའི་ཕོ་བླ་མ་དཀོན་མཆོག་ཆེ་དང་འགྲོགས་ཀྱི་རྒྱག་ད་ཡག་ཏུ། བོད་ཉི་མ་ལོ་ཚོ་ལག་པ་ཉེ་ཡག་ལོ། ད་དེ་འདྲ་རེད་དེ་འདྲ་ད་ཕོ་གི་རེད་བ་ཡིན། ཨོ་ཁི་རྒྱག་ཨ་ཤི་མི་འདུག་ མ་ལ་ན་ཤ་ཚ་འཇི་ཏི་མ་ལ་འདི་འདྲ་ཤ་འཇི་འཇོ་ད་ཟེར་གྱི་མི་འདུག་འགྲོ་བ་སེམས་ཅན་ཐམས་ཅད་འཇིག་རྟེན་གྱི་མི་ལ་འདྲ་ཤ་འཇི་འཇོ་ད་ཟེར་གྱི་མི་འདུག་ཨ། སྐྱེ་འཆི་ཆོས་སྐྱོང་གི་ཁུ་རུ་ཅི་འདྲ་རེ་བསྐུལ་ཟེར་ན་དེ་ཚང་སུ་རེད། ང་། ང་རེད། ཁྱོད་བོད་ཀྱི་རི་ཆེན་བཞི་ཨེ་ཤེས། བོད་ཀྱི་རི་ཆེན་བཞི། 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 ཕུན་པོ་རི་བོ་ཆེ། རེད་མ་ལོ་ཚུགས་རྒྱུ་རེད། རི་བོ་ཆེ་རེད་ཨོ། ཆབ་མདོ་རི་བོ་ཆེ་དེ་ནི། ཆབ་མདོ་རི་བོ་ཆེ་མ་ཟད་ད་ངོ་ཕར་འགྲོ། ངོ་ཕར་འགྲོ། ཡང་ཞིག་བཀའ་འགྲོ། ཉི་མ་ལོ་ཚང་། ཡང་ཤེས་མི་རྣམ་པ་དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་རྒྱོ་ཨ། དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ། དོ་ཁུར་མེད་དོ་ཁུར་རེ་ཚེ་སྲོག་རུ་ཆེན། བཀའ་དྲིན་ཆེ། བཀའ་དྲིན་ཆེ། དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་རྒྱོ་རོགས་ཨ། ཤེས་མི་རྣམ་པ་ཁ་དྲོ། མདོ་དགུང་ལ་ཨེ་ཏུ་ལུ་ལ་རི་ཐི་ལེ་ཡ། རེད་ལེ་རེད་ལེ་རང་། གྲ་སྒྲིག་བེད་གི་ལེ་རེད་ཨ། རི་འཇོན་ཐང་ལྷ་མོ་ཡོད་ས་གྲ་སྒྲིག་བྱེད་མི་ཚོད་རེ་ཐུབ་རན་ལེ་རེད་ཨོ། དེ་འདྲ་ཏོ་ཏོ་དེ་འདྲ་ཏོ། མཚོ་མོ་མཚོ་མོ་གྲ་སྒྲིག་བཟོ་ཚར། གོང་མི་མི་ཆོད། དེ་གོང་ལོས་དེ་གོང་ལོས། ད་འོང་དེ་ཆོད་དེ་འཕྲོ་བརླག་རེད་དེ་ལེ། གི་གི་དུ་དགོང་ཤེས་ལོ་རེ་པི་ཚི་བོ་འཇོ་སི་ཀྱི་ནག་མོ་མང་པོ་སེལ་བཙལ་འདི་ཤེས་མེད་སི། ནག་མོ་མང་པོ་སེལ་བཙལ་འདི་ཁྱི་རུ་ཤེས་ལོ་ཤེས་མང་གི་རྫོ་ལེ། སྐྱོ་མི་རེད་ད། ང་སྐྱོ་མི་རེད་ད། བོད་ཉི་མ་ཨ་ལོ་ཚོ་རེད་ད་དངོས་པོ། ཙི་མོ་ཙི་ལ། སྐྱོ་མི་རེད་ད་གི་ཚེ་རིང་དགོས་རྒྱུ་མ་ཆོག་ཁྱོད་ང་རྒྱ་མ་ཏོ་ཐོག་རྫས་ག་ཨོ་ད་ཅི་ཤུ་ཤུ་ང་སྦྲུལ་ཚུལ་ལྡན་ཅི་སང་གི་ནི་ཡ་ཏོ་ཤུ་དུ་རེད་རེད། སྐྱོ་ནོ་ས་ད། མ་ཚ་ཅི་ཆེ་མོ་ལ་ལ་ཏོ་ན་དགའ་ལ་ལ་རེད་ཆུ་རེད། ཨོ་ཡ། ཅི་ཏའོ། ཆེ་མང་པོ་སྐད་ལ་ཏོ་དུ་དགའ་ལེ་ཨེ་ཡིན། དགའ་ལེ་སྐྱེ་རིན་མི། མདོ་དགུ་ཨའོ་ད་རང་ཕ་ཚ་ཀུ་ཟེ་འདུག་དེ་བུ་མོ་མང་པོ་ཆེ་ཏོ་དུ་ཀྲོང་དགའ་རྫོ་དུ་ཁྱོད་ཅི་ཡིན་ན་དུ་རོ་ཚ་བུ་ཀྲོང་། མི་རེ་རེ་འཚོ་བ་རེ་རེ་འོ་རེ་རེ་འོ། ཨོ་རྫོ་ལེ་ད་ཁྱོད་རེ་འཚོ་བ་སྡོད་ཡག་ཉན་འགྲོ། ཨོ་ཡ་ཡ། ད་ཕ་འོང་ས་ཨ་མ་བས་བུ་ད་དེ་ཆི་བ་རོ། ཨོ་ཨ་མ་ཁྱེད་ཉིན་ཁོ་ཆེ་མང་པོ་ཏོག་ཅིག་དགའ་མ་རྫོ་ལེ། ཨ་མ་དགའ། ཨ་མ་དགའ་རེད་ཨོ། ཨ་མ་དགའ། ཡ་ཡ་ཡ། ཚེ་རིང་འགྲོ་གི་མ་སྐད་ཆ་བདེན་པ་དྲང་མོ་བཤད་རེད་ཁུར་འདི་ནང་མོ་འདི། རེད་མི་མ་ལོ་སོང་རེད། ཨ་མ་རེད་སྡོད་ཡ་དེ་རེད་དེ་འགྲོ་ལེ། ཨ་མ་དགའ་ཡ་དེ་རེད་དེ་འགྲོ་ལེ། མ་གི་དོ་ཁ་ར་རྒྱ་རེ་ཆི་ཆི་རེ་བཀྲ་ཤིས་གཏོང་གི། ཨ་ཚ་ཚ། ཀྱ་ཏེ་ཏོ་ཐི། ཅི་གོ་རེད་དེ། ཀྱ་ཏེ་ཐོ་ཐི། མ་ལ་ང་ཡི་ཤ་ཚ་སོན་སོན་ཅི་ཅི་ཡི་ཐེ་ནི་དུད་འགྲོ་ཨ་ཚ་དྲང་མོ་རེད། ཨ་ཕ་ཡ་མོ་བས་མ་ཐི། ཨ་ཁེ། ད་འདི་ནང་མོ་འདི་ཉོ་ཉོ་མ་དེ་དེ་རུ་དྲང་མོ་ལས་ཅིག་འདི་མོ་འདི་བོད་ཉི་མ་ལོ་ཚང་། མ་འོངས་པ་ལ་ཅི་ཡི་ས་ཟོན་རྡོ་ཐུག་ཉི་པར་བཟོ་དགོས་ནི་ཁྲི་ཆུ་སྒང་སྒང་ལ་ཤི་པོ་སྡོད་ཤེས་ས་མ་རེད་འདི་ནང་མོ་འདི། དགའ་དོ་མེའུ་ཁ་རེ། ཅི་ནར་ནར་ར་དྲང་མོ་བཟོ་དུ་ད། ཁ་ཚ་ཁང་ཨང་གི་དྲང་མོ་མ་ཉོ་གོ་ཅི་ད་ག་ཡ་ར། ད་ཕོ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 ་ང་ཅི་ཕོ་འཇུ་ར་ལ་ཕོ་ཕོ་གི་རེད། དེ་ལ་ངས་ཤི་པོ་ཞིག་མ་ཤ། རེད་ཉི་མ་ད་ངོ་མ་བཤད་གྲོགས། ཨའི་ཚ་མོ་ཀྲོང་རེད་ད། མོ་ར་པ་དེ་རྒྱ་དེ་ཁྱོད་ཤོད་ས། ཁྱོད་ཤོད། ད་ཨ་འདི་ཐོན་ཆོག་ཨ་ཁྱོད་ཤོད། པ་ཡིན་ཆུ་ཚིག་འདི་མོ་མ་ཡིན་ཤི་མོ་ཁོ་དྲི། ད་ཕོ། ད་ཕུར་གི་འོང་མེ་འབོ་ལོ་རྒྱལ་ཁ་སྐྱིད་ལ་བོད་ཉི་མ་ལོ། ཡ་ཡ་ཡ། ཡ་དེང་སང་འཇོན་ད་ལྷ་མོ་རེད། བཅའ་ཁྲིམས་双倍 བཅའ་ཁྲིམས་双倍 བཟོ་དུ་ལྟ་གི་མ། གངས་ཤེད་བསྟན་འཛིན། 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 གངས་ཤེད་བསྟན་འཛིན་ལྟ་ཤོག་གངས་ཤེད་བསྟན་འཛིན། ཨོ་ཡ། ཚང་མ་ཡོང་བ་གི་མཉམ་དུ་ས་བཅར་བ། ཤེས་མི་རྣམ་པ་ཚང་མ་ཡོང་བ་གི་མཉམ་དུ་ས་བཅར་བ། བོད་ཉི་མ་ལོ་ཚང་བཟོ་དུ་ལྟ་གི་ད་ཅི་ཧྲོས་གི་མི་ཉི་མ། ཤར་གྱི་རྨ་རྒྱལ་སྤང་ར་སོགས། ལྷོ་ཡི་ཁ་བ་དཀར་པོ་སོགས། ནུབ་ཀྱི་གངས་དཀར་ཏི་སེ་སོགས། གངས་ཤེད་བསོད་ནམས། བཀའ་དྲིན་ཆེ། བཀའ་དྲིན་ཆེ། བསོད་ནམས་བྱུང་དེ། བཀའ་དྲིན་ཆེ། བཀའ་དྲིན་ཆེ། གྲོགས་རྒན། མི་མགོ་2500ཅིག་གྲོགས་ཚང་གི་བསོད་ནམས་ལ་ཚང་མ་དོ་ཁུར་རྒྱག་རོགས་ཨ། གནས་མཆོག་ཉི་མ་ལྷ་ས་ལ་ཚོང་ཁང་ཡོད་རེད་ཨ། བུ་དང་བུ་མོ་གི་དུས་རབས་དང་མཐུན་པ་གི་གོས་ཟས་བཙོང་ས། གོས་ཟས་བཙོང་ས། ཨོ་ཡ། ཡག་པོ་སྤྲང་མོ་ཡོད་རེད། ཤེས་མི་རྣམ་པ་ཚང་མ་དགའ་ལས་གི་དོ་ཁུར་རྒྱག་འདུག་བོད་ཉི་མ་ཨ་ལོ་ཚང་རེད། གངས་ཤེད་ཀུན་དགའ་བཀྲ་ཤིས། གངས་ཤེད་ཀུན་དགའ་བཀྲ་ཤིས། བཟོ་དུ་ལྟ་གི་ད་ཅི་མ་ཡིད་ཆེས་བཅའ་ཡོད་ཡིད་པ་ཤོག་ནི་མ། ཤོག་དྲུག་ཡིད་པ། ཤོག་དྲུག་ཡིད་པ་ཤོག་ནི་མ་རྩོད་ཁོ་ཤོག་ཐ། ཨོ་ད་དགོས་མ་ཐེ། ད་ཁྱེད་ཚ་ལེ་རེད། ཤེས་མི་རྣམ་པ། ད་འོང་ལྟད་མོ་ལྟ་འདོད་ཆོག་ལེ་ལྷོད་ལྷོད། དེ་ནི་མྱི་སེམས་ཁམས་ཚོ་ད་སྐྱིད་པོ་བཟོ་འདོད་གི་རེད། ཤེས་མི་རྣམ་པ། ཨོ་ཡ། ད། ད་བོད་ཉི་མ་ཨ་ལོ་ཚོ། ད་རེས་ཁྲིམས་ཁང་དུ་ཅི་འདྲ་སྤྲད་གི་འདུག་ཟེར་ནི་གར་ག་ཚོ། ད་སྤྲང་མོ་ཐུག་འགྲོ་དུས་མི་རེ་རེ་གླུ་རེ་ལེན་ཨང་། མི་རེ་ཀྲིན་ཤིང་ཧོར་བྲིས་གི། ད་ཀྲིན་ཤིང་ཧོར་བྲིས་ན་སྤྲང་མོ་ཐུག་འགྲོ་བསམ་གི། མི་རེ་གླུ་རེ་ལེན་དགོས་ན་བློ་ཁ་ཨ་ཕ། བོད་ཉི་མ་ཨ་ལོ་ཚོ་སྐད་ལོ་ས་ཆེ་ཅི་ཤེས་ཨེ་ཤེས་མ་ཚང་། འདྲ་མི་འདྲ་བཤད་གི་རེད། འདྲ་མི་འདྲ་བཤད་གི་རེད། ཡ། མཚོ་མོ་ཚ་ནི་མི་འགོ་གཙོས་མི་རེ་གི་གླུ་རེ་ལོངས་འདུག་ཡ། ད་ང་ཚོ་ལེ། མཚོ་མོ། མཚོ་མོ། ཁྱེད་ལྷ་མོ་མ་ཡིན། རེད་རེད་རེད། ལྷ་མོ་དང་མཚོ་མོ་གཉིས་ཀ་ག་རེད། ཡ་མཚོ་མོ། ད་ཅི་བཤད་ཚར། དེ་དེ་ཚེ་རིང་རྒྱ་ནོ་དོ་ཁ་རེད། ཕ་ཁ་ར་འདྲ་ང་གཏོང་ཕ་ཆིང་ཁྲ་ཡོད་དགོས་ལེ། ད་ཆིང་ཁྲ་བཟོ་དགོས་ལེ་རེད། ངའི་སྐད་སུ་ཡག་ཏུ་ལྟ་དགོས་ལེ་རེད་ལེ། མ་ཚད་ཁ་རོ་སྦ་དྲ་དེ་འདྲ་ཟེར་ལ་ངག་གོ་དེ་སུ་ཡག་སུ་གཙོ་བོ་གནས་ཀྱང་མ་མི་ཤེས་དོ། ད་ཡིན་རྒྱུ་འདི་མི་གཞན་དང་རང་ཀྲུ་ཅི་རེ་གཅིག་དེ་གི་དོ་ཁ་མེད་དོ་ཁ་རེ་གཉིས་རེ་རྒྱལ་བ། ང་ཚོ་གཞུང་གི་དུས་ཀྱི་མཛའ་བརྩེ་ཡིན་སོང་། སྐད་ཡོད་མི་འགྲོ། ང་ཚོ་སྙིང་གི་བུ་མོ་ཟླ་བ་ཡོང་དོ། དུ་ཞི་ལ་ ངས་ཁྱེད་མ་ཅིག་གོ་མི་འགྲོ་ཅི་རེད། ང་ཁ་འདོད་ལ་རེད། བུ་མོ། ཨ་ཡེ་ཆུང་འདྲིས་རོ་ཡ་ཉག་གི་མི། ཚེ་དྲན་པའི་ངོ་ན་ཁྱོད་རང་བརྗེད་མེད། ནང་ཆོས་ཁྱེད་རང་ཚ་ནི་ཁྱོད་སྐད་ཡག་ཤོས་རེད། ཡ་ཡ་ཡ་ཡ། ད་ཅི་ཞིག་དགོས་བོད་ཉི་མ་ལོ་ཚོ། གཡུ་སྒྲོན་དང་ཚེ་མཚོ་གཉིས་བཙལ་འདུག་ད་རང་རང་ཕོ་གསར་གཅིག་བཙལ་འདུག་བོད་ཉི་མ་ལོ་ཚོ། བཀྲ་ཤིས་བདེ་ལེགས། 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 ཚེ་རིང་གི་རྣམ་པ། ཡ་ད་འཇོན་ད་སྒྲོལ་མ་ཡིན་གོ། སྒྲོལ་མ་ཧྥང་ཏ་བཟོ་ས་སུ་ཚར་འགི། བུ་མོ་གཉིས་ད་ངའི་གམ་བྱེད་ཀྱི་ལ་མེད། ཁོ་ཚོ་ཚར། ད་ཁོ་འདི་ཁྱེད་ནི་ཟ་ད་རོགས་མི་ཐོ་ཡོད་ཟིག་དེ་རིང་ཉི་མ་ལ་ད་འགྲོ། ཡ། ང་ལ་ལ་ཕི་ཟ་གི་རེ་གོ་ཅི་ཟ་རྒྱུ་ནི་དེ་གྲུ་པོ་བཟོ་ཚེ་དེ་ན་དེ་སེ་དེ་ན་ཟ་མ་སྡོད་དོ། ཨོ་མ་ཚོང་དེ་ལ། ད་ངོ་མ། དོ་མ་ཚོང་དེ་ལས་རྫོང་ཤག་འདི་ཚང་མ་མ་ཤེས་ཤི་ལེ་ངས། ཡ། ང་གི་ཡི་གོ་མི་ཤི་འགྲོ་ལ་སེམས་རེ་ལི་ཡོད། ཨོ་ད་ཁྱོད་འགྲོ་ལ་ལེ་སེམས་རེ་སོ་ད་རེད་ད་དོ་གོ། ལ་ཡེ། ཨ་ལ་མེ་འདྲ་པ་ལེ་ལ་ན་ནི་མེ་ཏི་ས་གིན། ཨ་ཁི་ཅི་རེད་ཐལ། གི་ཅི་གི་ཅིག་གི་གི་ལ་ལ། བཀའ་དྲིན་ཆེ། ཚེ་རིང་གི་རྣམ་པ་དོ་ཁུ་རེ་རེ་ཉིན་རེ་རྒྱལ་རོ་ཞིག་བྱ་བ་ལམ་འགྲོ། ཡིན་གོ་ཡ་ཡིན་གོ། ཨ་ལ་ད་ལི་ཚིག་གཉིས་ཀྱིས་བོད་ཉི་མ་ལོ་ཚོ་གོ་མ་འགྲོ་ར་མོ་རེ་རེ་རྫི་གམ་ཅི་འདྲ་ཡོད་རེད། ཨ་ལ་ཡེ་ར་མོ་རེ་རེ། ཨ་རོ། ལ་སེམས་འདོད་པོ་ཁ་ལ་ཀོ་ཡ་མེད། ད་རེད་ད་རེད་ད་རེད། ཨའི་ད་འགྲོ་མ་འགྱོ་ཟེར་ཆོག་མོ་བོད་ཉི་མ་ལ་ཆོག་ཁ་གི་དྲ་གི་སོང་ད། ཡང་ད་ཚེ་མཚོ་ཡིན་ཚེ་མཚོ། ཨ་རོ། ཨོ་མཚོ་མོ་རེད་མཚོ་མོ་མཚོ་མོ། ཁྱེད་ཡི་མཚོ་མོ་འདི། ཡ་གཞས་གཏོང་བའི་འདི་ལ་ལེན་ཡིན། གཞས་ལ་ཅི་མ་ཁྱེད་ཀྱི་ལྟ་གི་ཨ་ཙི། གཞས་ལ་ཅི་གཏོང་མ་ཤེས་ཡོང་། བོད་ཉི་མ་ལ་ཚོ་ཁྱོད་ཁོ་རྣམ་པ་ཤེས་པ་མེད་ཀྱི་རེད། གཞས་གཏོང་མི་འདྲ་ཅིག་མི་ཤེས་མི་ད་སོང་དུས་ཚོད་སུ་ཡོད་རེད། མ་ཤེས་དོན་ཁོ་མི་ཅིག་ཡིན་ཕྱིན་ཆད་དེ་ལ་གཞས་གཏོང་མི་ཤེས་མི་སྲིད་ཀྱི་ཡོད་མ་ད་ལྟ་དུས་ཚོད་ལ་གཏོང་ས་ཚོད་རེད། གཞས་མ་མནའ་མ་རུ་འགྲོ་སོང་དྲོ་ན། ད་ལྟ་ངས་མནའ་མ་རྒྱུན་ལེན་དུས་ཚོད་ལ་ཧ་གོ་དེ་ཁྱོད་མནའ་མ་གི་གྲས་ཀ་ནས་ཡོད་ཐོ་རྒྱལ་རོགས་དགོས་ན་གཞས་གཏོང་། ཨོ་ཡ་ཨོ་ཡ། ཨ་རོ། ཨ་ནག་མོ་འདི་ཁོར་པ་ཆེ་གིན་སྤྲང་མོ་ཡོད་ད་ལ་བོད་ཉི་མ་ལ། ཅི་སྤྲོ་རེ་ཨ་རེ་ང་ཨ་ན་ཡོད་བསམ་པ་ཞིག་ཚུལ་གཏོང་གོ། ཅི་དྲག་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 ཡ། སྙིང་གི་225་གི་དུས་དོ་ཀ་ནས་དོ་ཀ་གི་28་བར་ཤ་ནི་སྙིང་གི་52་ཙ་གི་དུས་གི་ཐོ་མ་ནོ་ཡང་གི་ཤ་ནི་མ་པ། ཙེ། ད་གཏོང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 ་དུས་ཚོད་འཕྲོ་བརླག་བྱེད་མ། སེམས་བརྩེ་སེམས་ཟེར་བ། ཉི་འགྲོ་ཁྱོད་དང་ང་གཉིས། སྤང་གི་ལྷ་ལ་བསྡད་དུས་མེ་ཏོག་ཨ་ཁི། བོད་ཉི་མ་ལ་ཚོ་རེད་མ་གཏོགས་གར་ཚར་ཙི་ཅི་ད་ར་ཙི་ཡོང་མ་མ་གཏོང་དུ། ཙི། ཐའི་ན་ག་ལ་ཨ་མ་ཅི་འདྲ་ན་འདྲ་ཅི་ཡི་རེད། དེ་རེད་ཅི་འདྲ་ཟ་གི་རེད་ཐོན་གྱི་རེད། བོད་སྐད་རྗེས་ལོ་དུས་བོད་སྐད་བཙོང་མ་གི་ལམ་ཁ་ནས་ཐོན་གཏོང་ཤེས་པ་ཚང་མ་གི། མ་ཡ། རེད་ངོ་མ་རེད་དེ་རེད་ལ་རེད། བོད་སྐད་རྗེས་མི་ལོ་དུས་དེ་ནི་མྱི་སྤྲང་པོ་ལ་ནད་རྒྱག་པ་ཕུག་ལ་ཐབས་ཤེས་བྱས་ཡོད་ལེ་མ། ད་རེད། ཨོ་བོད་སྐད་རྗེས་ལོ་དུས་བོད་སྐད་བཙོང་མ་གི་ལམ་ཁ་ནས་རྩེད་མོ་ཁ་ཚང་བཟོ་རེ་བྱེད་ཨ། ཨོ་ཡོ། ཡ། དགའ་བསུ། དགའ་བསུ་དགའ་བསུ་དགའ་བསུ་བཟོ་དགོས་ལེ། བོད་སྐད་མ་ཤེས་ན་བདེན་པ་ཁེ་རེད། ཡ། ཨོ་ཡ། ཨོ་ཡ། བརྩེ་སེམས་བརྩེ་སེམས་ཟེར་བ། ཨོ་ར་ཡོ་ཞུ་ནས། ཡོ་ཞུ་ཚེ་ཚུ་ཡོ་ཞུ་ཚོ་ད་ཨེ། བོད་ཉི་མ་ལ་ཚོ་ཡ་ཅི་སྤྲང་མོ་བརྩེ་ཞིང་ད་ཅི་གཏོང་དོ། བརྩེ་སེམས་བརྩེ་སེམས་ཟེར་བ། ཉི་འགྲོ་ཁྱོད་དང་ང་གཉིས། སྤང་གི་ལྷ་ལ་བསྡད་དུས་མེ་ཏོག་སྤང་གི་ཐོན་དུས། སྤང་གི་ལྷ་ལ་བསྡད་དུས་མེ་ཏོག་སྤང་གི་ཐོན་དུས། བདེ་བའི་མི་བཟང་སྐྱེ་རེད། ཨོ་ཡག་སོང་ཡག་སོང་ཡག་སོང་། ད་ས་ཚ་ཡིན་ས་གི་ཚོང་ཉི་དེ་ཁ་ལ་ཡོང་དེ་མང་ཚ་གཞུང་ཧུ་གོ། ཨོ་ཡ་ཨོ་ཡ། ཡ་གི་ཚོ་གི་དེ་འདྲའི་དེ་འདྲའི་འགྲོ་གི་རེད། ཐད་གཏོང་བཟོ་ལྟ་དུས་ནི་གནས་གཅིག་བཟོ་མི་ཤེས་གཉིས་བཟོ་སྐུ་པ་ཞིག་ངི་མར་ལྟ་དུས་གནས་ཕན་མ་དེ་ཐད་གཏོང་བཟོས་མ་བཟོས་བཅོས་རེད། ཨོ་ཡ། གཞས་འདོན་ཤེས་གི་བྲོ་ཆུང་ཤེས་གི་རེད། སྐད་ཆ་ཅི་དྲིས་ཡོད་ནི་སྐད་ཤེས་གི་རེད། ཨོ་གོ། ཨོ་ཡ། ཁ་ངོ་མ་དེ་དེ་རིག་ཤ་ཚང་མ་རེད་ཚེ་ནི་ནི་མི་མ་ཆོ་ཡ་ད་ས་རེད་ཐེའོ། ད་ས་ཡོད་ཐེའོ། ད། རེད་ཉི་མ་ལ་ཚོགས་པ་ག་རེ་ད་ནམ་མོ་ལེ། དེ་གི་ལྷ་མོ། འཇམ་དང་གི་གི་ཚོ་དེ་ཚོ་མ་རེད། ད་འཇམ་དང་གི་གི་དང་འཇམ་དང་ལྷ་མོ་གཉིས་ལྷག་དེ་མ་ཡིན། རེད་རེད། ཡ་ཡ་ཡ་ཡ། ཡ་འཇམ་དང་ལྷ་མོ་ཨ་རེད། ཨོ་ཡ་ཡ། སློང་གང་ན་ཁ་ནང་སློང་པ་རེད་ཨ་ཅི་ཞིག་ཚོ་དུས་ཀྱི་དུ་སློང་། ཁ་ནང་སློང་པ་སློང་ཁ་ནང་སློང་པ་ལ་སེར་སྣ་སྐྱེ་ཡོད་མ་རེད་ཡང་མོ་མ་ཅི་སློང་ཨ་དོ་དགོང་། ཨོ་ཡ་ཨོ་ཡ། ད་ང་དེ་འདན་མ་གི་ལ་ལེན་ཨ། འདན་མ་གི་ལ་ལེན་རེད། མི་འདའ་སུ་འཇའ་ན་ང་སེ་ང་གཉིས་ན་ང་སེ་ང་གཉིས་འབོ་ག་ཅེ་ནི་ཕི་སོན་དེ་ཟིན་ལེ། མི་དེ་ལ་ཅི་ལོང་དོ། ཨོ་ཡ། ང་སེ་ངས་འབོ་ལོ་བཞག་ནི་ཕི་ཤི་པོ་འགྲོ་ནི་ཁོ་རུ་སོ་ཟིག་ཡིན། ཨ་སུ་འབོ་ལོ་བཞག་ནི་ཁྲིད་འགྲོ་འདུག་ མ་ཧི་མ་ཡིན་ཚོད། རྒྱང་འགྲོ་རྒྱང་ནས་འགྲོ། བ་མི་ཤོ་ལ་ལ་ཡོ། དེ་ནི་དུས་འཁོར་འགྲོ། དེ་ར་ཚོད་སྙན་ཡང་འདྲ་རེད་དོ་གྲོགས་རྒན་མོ། མི་ལུས་ལ་སྔོན་པོ། རྒྱང་འགྲོ་རྒྱང་ནས་འགྲོ། བ་མི་ཤེས་ལ་ཤེས་ཡ། ཙི་ནི་ཁ་ཡི་འགྲོ། བཀྲ་ཤིས་བདེ་ལེགས། ཡ་ཡག་གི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 ། རྒྱུ་འཕྲོད་རྒྱུ་འཕྲོད། ཨ་དེ་ནི། ད་ང་རེད། ཉ་ད་ཁྱོད་རེད་དགའ་དགའ། ཀོམ་ཞིག་ཉིན་གུང་550་གི་དེ་ག་ང་ལ་དོ་ཁ་མེད་དོ་ཁ་མེད་རེད། རྒྱལ་ཁྱོད་བོད་ཉི་མ་ལ་ཚོ་ཉིན་ཁ་སོ་གི་འགྲོ་དུས་དེ་ལ་མོ་ལ་ལ་གཞུང་ངའི་ནང་ཡིན་ནི་རྫོ་དེ་ལེར་ད་སྡེ་བ་ནང་མོ་ཚང་མ་གི་ལན་ཤེས་དུས་ཁྱོད་ཁེར་རྒས་ཁོ་བསྡད་དུས་བཟོ་ལེན། དེ་ལོང་ད། ཨ་ཡ། བསམ་གཏན་ཡིན་འདི་འདྲ་ཚེ་རིང་གི་རྣམ་པ་དོ་ཁ་མེད་དོ་ཁ་རེད་ཉིན་རེ་རྒྱུ་རེད། ཨོ་ཡ། ཡིན་ཉོ་ང་བའི་ཆང་མ་ལེ། ཡིན་ཉོ་ང་བའི་ཆོ་མ་ཚང་མ་ངོ་མ་ཐེ་དུས་འདྲ་མཉམ་བཟོ་གི་མ། མ་རེད་མ་རེད་ཨོ་ཡ། སེ་ལོ་ཡ་ལོ་དགེ་བའི་གི་ས་གྲངས། ཨོ་རེད་ཅི་ལ་ཅི་ག་ཕི་ལོས་ཤི་ན་ཕི་ལོས། ཅི་ལ་ཤི་ལ་མི་འགྲོ་ཅི་རོ་གཏོང་གི་ས་གྲངས་མི་གཏོང་། གཏོང་གི་ས་མ་གྲངས། དེ་ལོང་ད། ཨོ་ཡ། ལྷ་མི་སྐྱིད་འཚོ་བའི་ཁྲོད་ན་ཡོད། མཛའ་མི་སྐྱིད་ཉི་ཁ་དགུ་བྱུང་ཡོད། ཚང་མ་རེད་འོ། སེམས་པ་དུང་སེམས། ད་ངས་མགོ་ནི་མི། ཙེ་མི་ཙེ་ཙེ་རྫོ་མ་སྡོད་ཚུད། ཨེ་ཤི་པོ་མ་ཤི་སྐད་ཤལ་ཚུད་ངོ་། ཕི་ཅི་མ་ངོ་ནོ། ཨ་ཡ། སྙིང་གི་རྒྱ་དང་རྒྱ་ཞིག་གི་ཐུག་གི་མེ་ཟི་དོ་ཀ་རི་ཉི་རི་རི་ཞིག་ཁ་གི་བཀྲ་ཤིས་ཚེ་རིང་། ལྷ་མི་སྐྱིད་འཚོ་བའི་ཁྲོད་ན་ཡོད། མཛའ་མི་སྐྱིད་ཉི་ཁ་དགུ་བྱུང་། སེམས་པ་དུང་སེམས་པའི་བར་ན་ཡོད། བརྩེ་དུང་གི་རི་མོ་ཡོད་པས། ངེད་ལ་བ་ཁྱི་མ་ཉིད། ད་འགྲོ་ག་མ་དེ་ཙམ་དེ་ཡིན་མ་ལ་ཙམ། ག་འདི། ང་། ངེད་ལ་བ་འདི་མ་གཏོང་ད་དེ་ཚ་ནི་མི་གཏོང་། ཨོ་ཡ། ངེད་ལ་བ་འདི་མ་གཏོང་ང་ཁེ་ཅུང་དུ་འགྲོ་བ་དྲི་གི་ཡོད། སྐྱོན་ས་མ་གྲོགས་ཀྱི་གཞུང་ན་གཞུང་བརྗོད་ས་ཀྱི་ཟེར་མི་འདྲ་ཡོད་ཁྲུ་ཡ་ད་དོ་དགོང་དེ་ཚ་ཞིག་ཧོ། ཨོ་ཡོ། རྩ་གཅོད་ཁ་གཞི་མ་རྩ་གཅོད་ཁ། ང་ཚོ་བོད་ཟེར་གྱི་དེ་ཁ་བརྡ་བཤད་ཤེས་པ་ལ་གླུ་དབྱངས་ལེན་ཤེས་པ་གོམ་པ་སྤོ་ཤེས་པ་ལ་ཞབས་བྲོ་རྒྱག་ཤེས་པ་རེད་ཚོ་ཁ་གི་རྫུས་དེ་ནི་ཕན་ལེ་མ་རེད། གླུ་ཟེར་གྱི་དེ་ལ་གླུ་བ་གཅིག་པོ་གི་ལེན་གྱི་མ་རེད། གླུ་ཟེར་གྱི་དེ་བོད་མགོ་ནག་པ་ཅིག་ཡིན་ཕྱིན་ཆད་དེ་ལ་ཚང་མ་གི་རྒྱུན་འཛིན་བཟོ་དགོས་ཟེར་གྱི་རེད། དེ་བོད་རིག་གནས་ཆེ་ཤོས་ཀྱི་ནང་ལ་ཐེ་སྡོད་ཟེར་གི་རེད་མ་གཏོགས་ཀི་ཁ་རོ་མི་རེ་རེ་གཉིས་རེ་གི་ས་གཙང་ཞིག་ག་ཟེར་འཇོན་འཇོན་ཞིག་ག་ཟེར་འཐེན་འཐེན་ཞིག་ག་ཟེར་རྩ་བ་ཉིད་ནས་རེད་མ་རེད། ངོ་ཚ་བཟོ་གི་མ་རེད། ཤན་གྱི་ཁ་གི་ལས་ཀ་བསྡུ་རིགས་ངན་ཚད་ལས་སྡོད་དུས་ངོ་ཚ་བཟོ་དགོས་ཀྱི་དེ་ནོ་རེད། གླུ་ལེན་རྩེད་མོ་ཁ་ཚ་བཟོ་དུས་ངོ་ཚ་རྩ་བ་ཉིད་ནས་བཟོ་རྒྱུ་མ་རེད། ཅི་ཡག་ཡག་གང་ཡག་ཡག་ཨང་ཐེངས་བལྟ་གི་རེད། ཡར་རྒྱས་བཙལ་རེད། སེམས་ཤུགས་བཙལ་རེད། ཧ་གོ་དེ། ཨོ་ཡ་ད་ཅི་འདྲི་བྱེད་ཡིན། ད་མཚན་ཚོགས་དུ་གཡུ་སྒྲོན་དུ་ན་ཤ་ཉེ་གཅིག་བཙལ་ཞིག་ངེད་ཚོ། ཕ་ཡི་ག་ནས་རེད་ད་གྲོགས་རྒན། ང་ཕ་ཡ་ཅེ་གི་ནས་རེད་པ་ཡ། ཡོ་ཡོ་གྲོགས་རྒན་ཨ་ཅག་དུ་རེ་ན་བུད་མེད་རྒྱལ་ཁ་ནང་བཙལ་དུ་ཡོད་ཁྱོད་ཀྱི་བཙལ་དུ་ཡོད་ཞིག་ང་ངེད་གཉིས་བུད་མེད་རྒྱལ་ཁ་བཙལ་དུ་ལ་ཐུག་ད། ང་ཁེ་རི་སེང་སེང་རྒྱག་ས་མི་འགོ། ཡ་ད་བུ་ངེད་གཉིས་གི་ངེད་གཉིས་ཆ། ཡ་ད་བུ་ངེད་གཉིས་གི་ངེད་གཉིས་ཆ་བཟོ་བུ་མོ་ཐམས་ཅད་ཆ་བཟོ་རྗེས་རེད། ཨོ་ཡ་ཨོ་ཡ་ཚེ་རིང་གི། ཡ་བོད་ཡིག་མ་ལོ་ཚོ་ད་ཅི་འདྲི་དགོས་གི་རེད་དགོས། ཡ་ཁྱེད་ད་ཕར་རྒྱག་འགྲོ་གི། ཡ་ཚང་མ་ཕར་རྒྱག་སོང་ཡ། རྒྱག་གི། ང་ག་ལ་རྒྱག་གི་ད། ཡ་ཁེ་ཞིག་རྫོང་གི་མ་ནས་ཨ། ཁྱོད་ཀྱི་ཞག་དེ་ན་རྒྱའི་མ་མ་ཆུ་ཆུང་མ་རོ་རེད་དེ་ཁ་དེ་ནི་ར། ང་ཞག་དེ་ན། ཡ། ད་རང་ཚང་འོང་གི་དེ། ཨོ་ད། འཇམ་མདའ་ཆུ་རྩེ་ཏོག་རྩེ་དེ་ན་དེ་ཚོང་གི་དེ། འཇམ་མདའ་ལྷ་མོ། ཨོ་དེ་ཚོང་ཨོ་ཡ་ད་གི་ཕ་འདོ་གི་ན་རེད། ཡ། ཨོ་ཡ་ཡ་ཡ་ད་ཏག་ཏག་རེད། ཡ་ད་ངེད་གཉིས་ཆ་ཡིན་དེ། ཡ་ད་པད་མེ། ཡ། པད་མ། ཡ་ཤི་མོ་རྣམ་པ་འཛམ་བུ་གླིང་རོགས་པ་ཁེམ་རྒྱག་རོགས། རོགས་པ་ཁེམ་རྒྱག་རོགས་ཀྱི་གྲོགས་པོ་རྣམ་པ་ཡ། ཁྱེད་རྣམ་པ་གི་རོགས་པ་ཡག་པོ་ཁེམ་རྒྱག་རོགས་ཀྱི་ངས་གཞས་ཡག་པོ་མ་ཅིག་གཏོང་ཡོང་འཛམ་བུ་གླིང་ཡང་དྲན་དུ་ཤིང་འདི་མ་ང་ག་ཚོད་གི་རེད་དེ། ཁྱེད་རྣམ་པ་ང་རོགས་པ་ཡག་པོ་རྒྱག་རོགས། 我们是7200票，对面是8000票，兄弟们，ཤུ་རྒྱོབ། ཉི་མ་ལ་ཚོ་ཤུ་རྒྱོབ། 所有的大哥大姐兄弟们，你们现在上，现在上，兄弟们，我们是7200票，对面是8000票，兄弟们，加油一把，加油一把。热气球、保时捷、私人飞机有的话，现在上一下，兄弟们，私人飞机有没有？太卡了。网速不好，谁呀？康宝哥，没事没事没事，现在将就这样用一下嘛，将就这样用一下嘛，我就等一下想个办法，想个办法，等一下想个办法啊。 ཁ་སི་མང་གོ། ཡ། ཡ་ད་ངས་ལོ་ཅི་མ་སྒྲ་མེད་པ་ངོ་ནས་འཐེན་ལེན་བྱས་ཡོད་ལ་ཡ། ཨོ་ཡོ། ཨོ་ཡ། ཐོག་མ་སྙན་པོ་ཡོང་བ་ཧོ་ཟེར་བཀྲ་ཤིས་བདེ་ལེགས་མེ་ཡོ་ཁ་སི་བ་ཡ་བ་ཡ། ད་ཐོག་མ་བདེ་ལེགས་ཀྱི་ཡ་མེད་རྒྱུ་ཁི་རེ་རེ་གནང་ག་རོགས་བྱ་ད་ལྟ་རྗེས་ཚེ་ཁ་བ་དེ་སྔོན་ལ། ཨ་མ་ཅུང་མ་ལ་ཡོ། ཅུང་ལ་ཤིན་པོ་འབའ་སོང་། ཨོ་ཡ་ལ་ཅུང་ལ་ཤིན་པོ་འབྲོང་ཆ་སི་མ་འབའ་སོང་། ང་ཚོ་དེ་རིང་འཛོམས་འཛོམས། ཆུ་ཡི་ནང་ལ་འཛོམས་སོང་། སོ་ཡ་ལ་འཛོམས་རྒྱུ་བྱུང་ན་དགའ་སྤྲོ་སྣང་བ་ཁེ་བྱུང་། སོ་ཡ་ལ་འཛོམས་རྒྱུ་བྱུང་ན་དགའ་སྤྲོ་སྣང་བ་ཁེ་བྱུང་། བཀྲ་ཤིས་བདེ་ལེགས། ཁ་བ་མ་འབབ་འབབ་དུས་ང་རང་སེམས་པ་སྐྱོ་བྱུང་། སོ་ཡ་ལ་ཕ་ཡུལ་ས་ཐག་རིང་ནས་ལྷག་ཏུ་སྐྱོ་བྱུང་། སོ་ཡ་ལ་ཕ་ཡུལ་ས་ཐག་རིང་ནས་ལྷག་ཏུ་སྐྱོ་བྱུང་། ཡ། ཝའི་ངོ་མ་ཡག་གི་ཡ། ཡག་གི། སྐད་གྲགས་རེད། སྐད་གྲགས་སྐད་གྲགས་སྐད་གྲགས་རེད། ལྷ་ཡག་གི། བཀའ་དྲིན་ཆེ། ད་ཁ་བ་དེ་དགོངས་པ་མ་ཚོམ་དགོངས་པ་མ་ཚོམ་ཤེས་མི་རྣམ་པ་བོད་ཉི་མ་ལ་ཚོ་རྗེས་ཚེ་ཁ་བ་དེ་མ་ཚོ་དེ་མེད་ན་མ་ཁེ་ཡོད་ལེ་ཡོད་ལེ། ལྟད་མོ་སྤྲང་མོ་ལྟ་གི་ཡོད་ལེ་ཡོད་དེ་ད་ཁ་བ་དེ། བཀའ་དྲིན་ཆེ། བཀའ་དྲིན་ཆེ། རོགས་པ་བཀའ་དྲིན་ཆེ། ཚང་མས་ཉི་མ་ཟིན་ན་ཏོག་ཀ་ཅིག་རྒྱག་རོགས་བྱ། 这么多美女刚出发的发财了是ད་དཔེ་ཤུ་ད། 发财是自带自带的嘛，这个。 ཡ། ད་རྩ་ལ་ཡི་གི་ངེད་གཉིས་ཆ་ཞིག་རྩ་ལ་ཡི་གི་དེ་ནས་ང་སྒྲོལ་མ་འདོན་མ་འགྲོ་ཡིན། ཨོ་རེད། ཨོ་ཡོ་ཨོ་དེ་རིང་རྒྱ། ང་རྩོད་དུས་ཀྱི་དགོས། བདེན་པ་ཟེར་ད་ངོ་མ་ཡ་མམ་རྒྱག་ཙི་ཞིག་ན། ད་ད་རེས་ས་བཅུ་ཁ་ཕ་ཟུག་པ། ཨོ་ཡ་ཨོ་ཡ། ཨོ་ཡ་ཕོ། ང་འགྲོ་གི་ད། འཇོན་ད། ང་མོ་ཁ་སོང་། ཨོ་ད་རེད་ད། ཡ། ད་ཁྱེར་བས། ད་བེ་མ་བི་གློ། ད་ཁ་སང་ཡ། ད་ཁ་གྲོགས་པོ་གྲོགས་མོ་རྣམ་པ་ཚེ་རིང་ཡིན་ནམ་ཡོད་མི་ཡོད་ད་གི་འཛམ་བུ་གླིང་དུ་བ་ཀ་རེད་ར། ང་རོགས་པ་ཁེ་མ་རྒྱག་རོགས་ཆེ་ཚོ་རེད་ལེ། ད་ནམ་བུ་ན་པང་ཧྲང་ཡི་གི་ད་འདི་གི་རི་ཅི་ཆོ་ཁེར་མ་གི་རི་ཅི་ཆོ་ཁེར་མ་གི་ཡ། རི་ཅི་ཆོ་གྲོགས་པོ་ཚོ་ཚེ་ཡི་ང་གི་ཚོ་གི་ར་ཁྱེད་རྣམ་པ་ང་ཐེག་བོད་ཉི་ཕོག་ལ་སོང་། ཨ་ཁུ་བསྟན་པ་ཡུལ་ལ་ལོ། ཨ་ཁུ་བསྟན་པ་ཡུལ་ལ་ལོ། ང་ཡང་ལྟ་གི་ཡ་ཧྥ་ཤི་མི་ད་ད་ལ་ལ་རེད། བོད་ཉི་མ་ལ་ཚོ་ལ་ལོ། ཕ་བུད་མེད་ཕ་ཞིག་ཏུ་སོ། བཀའ་དྲིན་ཆེ། 所有的大哥大姐兄弟们，你们榜一ཨ་ཁུ་བསྟན་པ་ལ་ཚང་མ་གི་དོ་ཁུར་གྱི་རྒྱལ་བ་ཤེས་མི་རྣམ་པ་ངེད་ཚོ་མི་གྲངས་དེ་2000ཁ་ལ་འགྲོ་ཚར་དུས་དོ་དགོང་སྒྲོལ་མ་འབུལ་རྟེན་ཁ་བཞག་ལས་ཀྱི་དུས་ཚོད་རེད་ཨ་བོད་ཟླ། ཨོ་བོད་ཟླ་2པ་གི་བོད་ཚེས་15ཤ་ཉེ་དགའ་དགའ་ཚོ་བོད་ཉི་མ་ལ་ཚོ་དུས་ཚོད་ཡག་མོ་ཅི་འདྲ་རེད་འགའ། སྒྲོལ་མ་འབུལ་རྟེན་ཁ་བཞག་ལས་ཀྱི་ཉི་མ་རེད་ཨ། དུས་སྟོན་ག་ལེ་རེད་ཁུ་རུ། ཚང་མ་ག་ལེ་ཁེ་མི་གྲངས་དེ་ཡ་མེད་རྒྱུ་སྐར་བྱེད་ཨ་རྒྱུ་སྐར་བྱེད་ཨ་ཤེས་མི་རྣམ་པ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ཁུ་བསྟན་པ་ཡག་ཤོས་ཚེ་བསོད་ནམས་ཡོད་ཀྱི། བཀའ་དྲིན་ཆེ། བཀའ་དྲིན་ཆེ། ཕོ་ཧྥེ་ལོ་ཕོ་ཧྥེ་ལོ། 朋友 点点关注 བྱ་ཆོག་ནི་མ། 感谢我们的康扎西哥，谢谢。送来了两个烟花。བཀའ་དྲིན་ཆེ། ཁང་བཀྲ་ཤིས་ཨ་བོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁང་བཀྲ་ཤིས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཁང་བཀྲ་ཤིས་ཀྱི་ད་烟花 དྲི་མེད་རྒྱན་འདྲི་ཚ་དེ་བོད་ཉི་མ་ཨ་ལོ་ཚོ་ཁང་བཀྲ་ཤིས་ཀྱི་ཡང་སྙིང་སྒེར་དོན་ཚ་མ་དེ་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁང་བཀྲ་ཤིས་ཨ་བོ། ཡག་ཤོས་ཡག་ཤོས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁང་བཀྲ་ཤིས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁང་བཀྲ་ཤིས། ཡག་ཤོས་ཡག་ཤོས་ཨ་བོ། བཀའ་དྲིན་ཆེ། ད་བརྗེད་མི་དགོས་ཨ། ད་ལྟ་བརྗེད་མི་དགོས་ཨ། ཁྱེད་མི་རྣམ་པ་མི་རེ་རེ་གི་小心心 རེ་རེ། མི་རེ་རེ་གི་小心心 རེ་རེ། མི་ཚེ་ཁོང་ཚོ་ལས་བྱེད་སྤྲང་མོ་བརྗེད་སྡོད་ཀྱི་མེད་ན་ངེད་ཚོ་བརྗེད་མི་དགོས། ཁ་རོག་སྒོར་མོ་ཁྲོག་ཁྲོག་རེད། ཁོང་ཚོ་སྤྲང་མོ་བརྗེད་ཀྱི་འགི་ན་དེ་ནི་ང་སྐད་ལ་ལྟ་ཤེས་ཆང་འགྲོས་བས་དགོས་ལེ་ཨ་མི་རེད། མི་རེ་རེ་གི་小心心 རེ་རེ། ཁྱེད་མི་རྣམ་པ་མི་རེ་རེ་གི་小心心 རེ་རེ། 小心心 15། 小心心 16། 小心心 11། 小心心 10། 一人帮忙做一个小心心，兄弟们，一人帮忙做一个小心心，加油！一人帮忙做一个小心心，一人帮忙做一个小心心，兄弟们，小心心做一下，小心心做一下，所有的大哥大姐帅哥美女们，ཚང་མ་དགའ་ལེ་གི་小心心 རྒྱལ་བ་ཁྱེད་མི་རྣམ་པ་བ་ཡ། ད་ཁུར་བཅའ་ཁྲིམས་ལེན་ཚར་ཏེ། བཅའ་ཁྲིམས་ལེན་ཚར་ཏེ། བཅའ་ཁྲིམས་དེ་ལེན་ཚར་དུས་དེ་ཁུར་གོ་སྐབས་ཡོད་འདུག་ལ་ར་ཁྱེད་མི་རྣམ་པ། བཅའ་ཁྲིམས་དེ་ལེན་ཚར་དུས་ཁུར་གོ་སྐབས་ཡོད་འདུག་ལ་ར། ཁུར་བཅའ་ཁྲིམས་ཁ་ལ་བསྡད་ར་བ་ཧྲོམ་པའི་ཕེ་བོ་དོ་ལུ་རེ་ཡ་ཤ་ཉེ་དགའ་དགའ་ཚོ་བཅའ་ཁྲིམས་ཁ་ལ། གྲལ་རིམ་དང་པོ་དང་གཉིས་པ་གསུམ་པ་བཞི་བ་ཚང་མ་དགའ་ལེ་ལ་དོ་ཁུར་བྱེད་རོགས་ཨ་ཁྱེད་མི་རྣམ་པ་བོད་ཉི་མ་ཨ་ལོ་ཚོ། གྲལ་རིམ་དང་པོ་གཉིས་པ་གསུམ་པ་བཞི་བ་ཚང་མ་ལ་དོ་ཁུར་གྱི་རྗེས་དགའ་རོགས་བྱེད་ཁྱེད་མི་རྣམ་པ་ཁ་དྲོ། 现在是家常双倍，家常双倍，兄弟们。མཚན་ཚོགས་དང་གཡུ་སྒྲོན་གཉིས་ཀྱི་ཐུགས་ཐག་བཟོ་རེད། 朋友 大哥 སྤྲང་མོ་ཁྲིད་ཀྱི་མགོ་ཕུ་འདི་གཉིས་ལ། བོད་ཉི་མ་ཨ་ལོ་ཚོ། 其他那些我不怕了，其他那些我不怕了。感谢ཚེ་སྲོག་སྒྲོལ་མ། 美女，亲爱的美女。谢谢谢谢，ཚེ་སྲོག་སྒྲོལ་མ送来的烟花。ད་好像不用了吧，兄弟们，ད་ཕལ་ཆེར་དགོས་ས་མ་རེད་པ། དགོས་ཀྱི་མ་རེད་པ། ཤེས་སེ་སི་སྟ་རེ་སྤྲང་མོ་རྒྱལ་དགོས་ཀྱི་མ་རེད་པ། བོད་ཉི་མ་ཨ་ལོ་ཚོ་13316། ཕལ་ཆེར་དགོས་ཀྱི་མ་རེད་ཁྱེད་མི་རྣམ་པ། ད་ཕལ་ཆེར་དགོས་ཀྱི་མ་རེད། 抖音 ཡིན་ཤོག་རེ་རྒྱག་འོ་ན་གི་དོགས་སུ་མ་གི་འདུག་ཨ། 抖音 ཡིན་ཤོག་རེ་རྒྱག་འོ་ན་གི་ངས་ཚིག་ཁེད་གི་འདུག 小心心 ར་དང་墨镜 ར་འགི་ན་ད་རེ་དོ་རེ་འཇོག་ཁྱེད་མི་རྣམ་པ། ལས་བྱེད་ཆེ་ཡ་བརྗེད་མི་དགོས། རི་ཆེ་ཆུང་保时捷 ནང་རྩ་བ་ཉིད་ནས་བརྗེད་མི་དགོས་ཁྱེད་མི་རྣམ་པ། རི་ཆེ་ཆུང་保时捷 ནང་རྩ་བ་ཉིད་ནས་བརྗེད་མི་དགོས། རི་ཆེ་ཆུང་保时捷 རྩ་བ་ཉིད་ནས་བརྗེད་མི་དགོས། 小心心 ར་དང་ཤེས་མིན་ར་ཅི་རང་འགི་ན་རིན་ཆེན་ཕེ་བོ་ར་འགི་ན། པི་ཚ་པི་ཚ་རྒྱག་མི་ཚོ་ཐུགས་ཐག་བཟོ་ལེ་གི་ཉེན་ཁ་ཡོད་རེད་ཁྱེད་མི་རྣམ་པ། པི་ཚ་པི་ཚ། ཨོ་ཚོ 一点点，ཚོ 一点点就可以了，ཚོ 一点点，一点点就可以了。哦，兄弟们。哦，2000个人马上就到了，马上到了2000个人，惩罚可以看啊，兄弟们，惩罚可以看了，OK。སྐད་ཆ་དེ་ཁྱེད་མི་རྣམ་པ་སྐད་ཆ་དེ་ལྟར་གི། ངས་ཏག་ཏག་ཤེས་ལེ་རེད། ང་སྐད་ལ་ལྟ་ཤེས་ཆང་འགྲོས་བཟོ་གི་རེད་ཟེར་ལེ། ད་རུང་ངུ་ཡག་བཟོ་དེ་རེད། ང་བང་སོ་ཁ་ངུ་ཡག་བཟོ་དེ་རེད། ནང་མོ་ནང་བོད་ཉི་མ་ཨ་ལོ་ཚོ། འོ་ཡ། དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་རྒྱག་རོགས་ཨ་ཁྱེད་མི་རྣམ་པ། གྲལ་རིམ་དང་པོ། ཁང་བཀྲ་ཤིས་དོན་གྲུབ་ལ་ཚང་མ་དགའ་ལེ་གི་དོ་ཁུར་གྱི་རྒྱག་རོགས། ཁང་བཀྲ་ཤིས་དོན་གྲུབ་ལ་ཚང་མ་གི་དོ་ཁུར་གྱི་རྒྱག་རོགས་ཁྱེད་མི་རྣམ་པ། འོ་ཡ། འོ་མོ་དུ་བང་点点关注一下，榜三点点关注一下，ཚེ་སྲོག་སྒྲོལ་མ点点关注一下，བསོད་ནམས། བསོད་ནམས点点关注一下，康巴妙香点点关注一下，兄弟们。谢谢谢谢。所有的大哥大姐帅哥美女们，榜一榜二榜三榜四，所有的兄弟姐妹们点点关注一下啊。ཡ། དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་རྒྱོབ་དེ་སྐྱིད་པ་ཕ་བཟང་པོ་ཚོ་བོད་ཉི་མ་ཨ་ལོ་ཚོ། གྲལ་རིམ་དང་པོ་ནས་ལྔ་པ་ཡ་ཏོག་དེ་ལ་མི་200 200གི་关注རྒྱག་རོགས་དང་། མི་200 200གི་མི་200 200གི་关注རྒྱག་རོགས་དང་། ཉི་མ་ཨ་ལོ་ཚོ། ཆུ་སྲང་སྲང་ལྡན་འདྲ་དགོས། ཆུ་སྲང་པ་དཀར་པོ་སྲང་ཆུ་བཞིན་དུ་འདྲ་དགོས། ཚེ་རིང་གི་རྣམ་པ། ཡ། ད་ཁྲི་ཕ་ཅི་བྲིས། ད་ཕོ་ཁྱོད་ཅི་ཟེར་ན་ཡིན་གོ། བོད་ཉི་མ་ཨ་ལོ་ཚོ། ད་ཁྱོད་ཡིན། ད་ཁྱོད་མ་དྲག་ན་མི་དྲག་གོ། ད་དེ་ཟེར་ན་དེ་ནི་ང་ལ་སྤྲང་བོ་ཡོད་ལེ་རེད། ང་ལ་དེ་ལ་རྫོགས་མི་དོ་ར་ཡོད་གི་ལེ་རེད་ལེ། མི་ཁྱོད་གི་འཇོན་རེ་ཐོན་རེ་རྫོགས་གོ་དེ་དེ་ནི་ང་སྒེར་ཕུད་སྨྱོ་འདྲ་རེད། མི་ཁྱོད་གི་འཇོན་མ་ཐོན་མ་ཁྱོད་གི་ཅི་ལས་ཡོད་ན་ག་ན་བ་རེ་རྫོགས་ཚ་དེ་སེམས་ཤུགས་ཆག་འགྲོ་རེད་ཉེ་དེ། ད་རེད། མྱི་དེ་ཁོ་རང་སློབ་གསོ་རྒྱབ་པའི་བརྒྱུད་རིམ་གྱི་ཁྲོད་ནས་དང་ནི་ཁོ་རང་འཇོན་ཐང་དེ་ཡར་བསྟན་གི་ལེ་རེད་མི་ཚེ། རེད་ལགས་རེད། མགོ་ལ་ཐག་ཤོག་མི་སྨྱོ་ཉན་ལེ་མ་རེད། ཡ་ད་ས་ཚ་ནི་འགོ་བཙུགས་གི་ས་འགོ་བོད་ཉི་མ་ཨ་ལོ་ཚོ། འབྲོག་ཁ་ནག་མོ་མང་པོ་ཞིག་གི་དུ་རི་འདི་ཚོ་རྒྱལ་ཁབ་མི་ཁེལ་གྱི་དུ་འགྲོ་ཡོད་སོ་བོད་ཉི་མ། སྙིང་འཁྲུག་འགྲོ་ད། ནག་མོ་མང་ཆེ་ས་འདི་ན་བང་ཡིག་ལྟ་གི་ཡོད་ལེ་རེད་མ་ག་རྒད་པོ་གཏན་འཁེལ་ཡོད་དེ་ལེ་གི་ཏོག་རེད། བོད་ཉི་མ་ཨ་ལོ་ཚོ་རེད་འོ་རེད་ལེ། རེད། ཨོ་ཧྲི་ལི་ཡོད་དེ་མི་འདི་ནང་ན་ད་ཅི་ཆུང་འདུག་འདུག་རེད་གོ། གོང་ཁྲོས་པ་དེ་དེ་ལྟ་དུ་བསོད་ནམས་གཏོང་འདོད་སུ་ཡོད་དགའ་ཡི་ཚེ་རིང་འགྲོ་རྒྱུ་མ་ཆེ་གོ། ཧྲི་ལི་ཡོད་དེ་མི་ད་སོ་ཨ་དེ་ལྟ་དུ་བསོད་ནམས་གཏོང་འོང་གོ། ཨ་ཡིན་པ། ཡ་ཚེ་མཚོ། ཁྱོད་ཧྲི་ལི་གྲོགས་མོ་གི་ཧྥན་ཏ་ཤེས་ཡ་ཤེས། ཨ་ས་དེ་ནོ་དོ་ཀ་རེ་རེ་གཉིས་རེ་རྒྱལ་རོ་ཤེས་ཨ་སྙིང་གོ་རྒྱ་གྲོགས་ཚ་སྙིང་གོ་རྒྱ། ཁྲིན་ཚོ། ཁྲིན་ཚོ། ཁྲིན་ཚོ་ད་ལྟ། ཁྲིན་ཚོ་ལ་ལ་ད་ལེ་ཨ། ཁྲིན་ཚོ། ཁྲིན་ཚོ་ཡིན་ཏེ། ཧྥན་ཏ་ཤེས་ཅི་དགེ་ཡ་རོ། ཚེ་མཚོ་ཧྥན་ཏ་ཤེས་སི། ཨ་ན་ཚུར་ཤོག་ད་ངོ་ཚུར་བསྟན། ཅི་ཙེ་གི་རེད་ང་། ཨ་ར་ཤེ། ད་ང་ཨ་ན་ཕིས་མ་འདོད་ལོ་མ་ཐེབས། ཧྲི་ཡི་བསྟན་པ་མ་ཚུ་མ་འདོད་ལོ་མ་ཐེབས། རེད། ང་ཚོའི་ཧྲི་ཡི་བསྟན་པ། ཚ་རེ་རེད། རེད་ལེ། ད་ངས་སྐད་ཆ་དྲིས་ཀྱི་ཚུར་ཤོག་བོད་ཉི་མ་ལ་ཚོ་ཤན་གྱི་སྐད་ཅོ་ཅོ་དྲིས་དུས་ངོ་ཚ་གི་མ། ཁྱོད་སྐད་ཆ་དྲང་པོ་དྲང་བདེན་དྲིས་ཁྱོད་ངོ་ཚ་གི་མ། དཀོན་མཆོག་གསུམ་ག་འདི་གསུམ་རེད། དཀོན་མཆོག་གསུམ། དཀོན་མཆོག་གསུམ་རེད་ཨོ། དཀོན་མཆོག་གསུམ་ག་འདི་གསུམ་རེད་ཟེར། མི་ཤེས། དཀོན་མཆོག་གསུམ་མི་ཤེས། རྒྱ་མ་ང་བདག་པོ་སྐད་ལྟོ་ཕོ། ཉི་མ་ལ་ཚོ་ཕོ། ཉི་མ་རྒྱ་ཐད་གཏོང་ཆུང་ཆུང་བཟོ་དུས་ཤ་ཚ་ཨང་སང་དཀོན་མཆོག་གསུམ་མ་ཚ་ཤེས་སོང་ད། ཁྱོད་ཡིག་བསྟན་པ་གི་ང་སྒྲོལ་མ་འདོན་རྒྱུ་དེ་འདྲ་དེ་འདྲ། ཡ། ཨོ། ཅི་བཏང་གི་རེད། ཅི་བཏང་གི་ཅང་གི་ཇི་མོ་མ་རེད། ཅང་གི་སྐད་ལ་ཏོ་ཕོ། ཇི་མོ་མ་ཇི་གང་མིན་ག་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་གི་དོ་ཁུར་རེ་རྒྱག་རོགས། ཚང་མ་གི་དོ་ཁུར་རེ་རེ་རྒྱག་རོགས་ཤེས་མི་རྣམ་པ་ཚང་མ། ཚང་མ་གི་དོ་ཁུར་ཅིག་རྒྱག་རོགས་བྱེད། བཀའ་དྲིན་ཆེ། བཀའ་དྲིན་ཆེ། གྲོགས་པོ་ཚང་མ། བང་ས་ཚང་མ་ལ་དོ་ཁུར་རྒྱག་རོགས་ཤེས་མི་རྣམ་པ། ཉི་མ་ལོ་ཚོ། ད་རུང་དང་པོ་གཉིས་པ་གསུམ་པ་དེ་ཚོ་མི་200་200་གི་དོ་ཁུར་རྒྱག་ཏུ་ཤེས་མི་རྣམ་པ། ཡ་ཡ་ད་ད་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐད་ལ་ཐོག་ཅིག་དེ་ཚོ་མང་ཆེ་ས་གྲ་སྒྲིག་རེད་འདོད་དེ་ཤེས། བཀའ་དྲིན་ཆེ། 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 ཡ། དེ་སྐད་ལ་ཏོ་ཕོ། ཡ། ལ་པའི་ཞག་དེ་ནི་ཡང་བཟོད་མི་སྲིད་དེ་ལུས་མདོག་ཆེ་ཤོས་དོ། ད་ཡང་ལོང་ཕོ་ཟེར་ཡིན་གྱི་ཆེ། མི་སྡོད་ཉན་མ། ཡང་ལོང་ཕོ་ད། གང་འདུག་ས་གནས་ཀྱི་མེད། ཨ་འདྲ་ཞིག་གང་པ་སྤོ་ས་མེད་ཡ། ཨ་ཧོ། ཨ་འདྲ་ཞིག་ག་ཅིང་གི་མི་ལོ་ཙ་ཅིག་རྩོད་དེ། རྗེས་ཚ་ཕོ་དུ་ཡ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 ་མི་ཕོ་དུ། ཨོ་ཡ། པ་འདས་དེ་ཕི་ཀ་དེ་ཐ་ན་ཕོ་ཆུ་སང་གི་དེ། ད་ཕའོ་ཨ། ཨ་ཡོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་དོ་ཁུར་ཅིག་བཟོ་རོགས་བྱེད། ཨོ་ད་ད་ན་ཕོ་དུ་རེད་ཡང་སང་གི་ལེ། ད་ཕོ། ཨ་ཕོ་དེ་གུ་གུ་བྱེད་མ་འོང་། མི་རེ་མི་རེ་ཁྲི་ཕ་གཅིག་བཟོ་རྒྱུ་བོད་ཉི་མ། ཡང་། རྐང་པ་གཉིས་ཀ་ཅོག་བཞག་བཞག་ར་ཚ་དེ། ཚང་མ་རོ་འགྲོ་ཚང་། ཡ་ཡ་ཡ། ད་དེ་མེད་རྩེ་དུ་དེ་མེད་རྩེ་དུ་ཡང་གཡུ་སྒྲོན་ཤོག་གཡུ་སྒྲོན་ཤོག་འོ་མ། ཨོ་ཨོ། ཁྱོད་ཚོ་ཝང་ཧྥན་དང་། དཀོན་མཆོག་གསུམ་ཨེ་ཤེས། དཀོན་མཆོག་གསུམ། སྙིང་གི་རྒྱ་ཅན། ཁྱོད་དཀོན་མཆོག་ཨ་ཏོག་ཤན་ཏི་དེ་སྙིང་གི་རྒྱ་དང་གྲི་གཅིག་ནང་དེ་དཀོན་མཆོག་དཀོན་མཆོག་དཀོན་མཆོག་བཙོན་ལྡན་འདྲ་ཆེ་གི། བཙོན་ལྡན་ཡིན། ཁྱོད་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཨོ་ཡ་ཨོ་ཡ། ཡ་ཡ་དེ་ཁྲོན་པ་མེད། ཕ་ནོ་ད་ན་ཕ་སོང་ཕ་ནོ་ད་ཕ་སོང་། ང་ཨོ། མ་ཙི་མ་ཙི། ཨ་འདི་གི་མཚོ་མོ་ཕན་ད་མཚོ་མོ་ཕན་ད། མཚོ་མོ་ཡ་ཆེ་ཆེ། བོད་ཀྱི་ཚོ་ཆེན་བཞི་ཨེ་ཤེས་ཚོ་ཆེན་བཞི། བུ་བུ་བུ། ཉེ་ཁོ་ཉེ་ཉེ། ང་ཚོ་ང་རྒྱལ་གི་ང་ཚོ། ཡ་འཇོན་ཐང་སྒྲོལ་མ་འཇོན་ཐང་སྒྲོལ་མ། འཇོན་ཐང་སྒྲོལ་མ་ཕན་ད་འཇོན་ཐང་སྒྲོལ་མ་ཕན་ད། ད་དུས་ཚོད་ཡོད་མ་ཐུབ་འགྲོ་ལ་ལ་བྱེད་མི་ཐུབ། བོད་ཀྱི་ཆུ་བོ་བཞི་ཨེ་ཤེས་ཨ་ཀྱི་ཆུ་བོ་བཞི། བོད་ཀྱི་ཆུ་བོ་བཞི། འབྲི་ཆུ། འབྲི་ཆུ། འབྲི་ཆུ་ཟེར་དུས་འབྲི་ཆུ་ཟེར། འབྲི་ཆུ་གཙང་ཆུ། གཙང་ཆུ་ཁྱོད་ཆུ་བོ་བཞི་ནང་སུས་བརྩི་གི་ཟེར། ཁྱོད་ས་སྟོང་བྱས་ཡོད་ལེ། དེ། འབྲི་ཆུ་ཅི་ཞིག་དེ་ནི། རྫ་ཆུ། ཡ་རྫ་ཆུ་ཅི་ཞིག་དེ། རྨ་ཆུ། ཨོ་རྨ་ཆུ་ཅི་ཞིག་དེ་ནི། ད་རྩ་དེ་ནི་གཅིག་རྩ་དུ་གྲོགས། སུ་རེད་རྒད་པོ་རེད་འདུག་སུ་རེད་སྙིང་པོ་རེད། སྙིང་པོ་ན་དེ་མ་སྙིང་པོ་མ་རྒད་པོ་མེད། དེ་ཆུ་གཅིག་ཅི་རེད་ད། ལེ་ཏི་དོ་རོ་ཟོ་ལེ་ཏི་དོ་རོ་ཟོ་ན་ཙི་ཏུས་རྫུས། ཡ་ད་ཕུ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 ་རྒྱ་མོ་ངུ་ཆུ་རྒྱ་མོ་ངུ་ཆུ་རེད། རྒྱ་མོ་ངུ་ཆུ། ད་ཕུ་ཕུ་ཕུ་ཉེར་ཕུ་ཉེར། རྨ་ཆུ་འབྲི་ཆུ་རྫ་ཆུ་རྒྱ་མོ་ངུ་ཆུ་ཐུག་གི་དེ་དེ་བཟོ་བདེ་མོ་གི་དེ་དེ་ནི། ཡ། བླ་མ་མཁྱེན་བླ་མ་མཁྱེན་གནས་ཡག་བཟོ་ལ་རེད། ཨོ་ཡ་ཝེ་ད་རེད་ཉ། ཨ་རོ། ད་ས་ལོ་ཡོད། ཉ་ད་ཕུག་ཕུག་ད་ཅུ་རི་ཕུག་ཕུག་ཏུ་དགའ་ས། ཨ་རོ། བོད་ཀྱི་རྒྱལ་པོ་ཐོག་མ་སུ་ཡིན། བོད་ཀྱི་རྒྱལ་པོ་ཐོག་མ་ཨེ་ཤེས། མི་ཤེས་མི་ཤེས། ད་ཕུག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 ། ཉ། ད་ས་ལྷོ་ཡི་རེད། ང་ང་ང་། ང་ལྷོ། ཁྱོད་ག་ལྷོ་ཅིག་གོ་རྒྱུ་རེད་ཡང་ཧྥང་ད་ཤི་དོ། ད་ངས་དེ་མི་ཤེས། ཨ་དེ་ལྷོ་དེ་ལས་རེད། ང་ང་རྩེ་ཚ། རྩེ་ཚ། དེ་ཁྱོད་ཚོ་ཧྥང་ད་བཟོ་ལེ། ང་ཧྥང་ད་རྩེ་ཚ་ང་ཁ་ཐ། ད་མི་འདོད་ཤི་དོ་འཇོན་ཐང་ལྷ་མོ་ཁྱོད་རྩེ་ཚ་ལེ་མ་ཡ་གི། རྩེ་ཚ་ལེ། འཇམ་དཔལ་ལྷ་མོ་དགོངས་དག་རྫོགས་ས་སུ་ཚང་གི། ང་ཚང་གི་ཁ་ཐོག་འཇམ་དཔལ་ལྷ་མོ་ཁ་དུ་ལེ་རེད། ང་ཁ་མང་། ང་41། ཡ། བོད་ཀྱི་རྒྱལ་པོ་ཐོག་མ་ཨེ་ཤེས། ཁྲི་སྲོང་ལྡེ་བཙན་ཚར་གཅིག་རེད། ཁྲི་སྲོང་ལྡེ་བཙན་ཨང་། ཁྲི་སྲོང་ལྡེ་བཙན་རྒྱལ་པོ་ཐོག་མ་སུ་གིས་བཞག་སོང་ཟེར། མི་ཤེས། མི་ཤེས་ཟེར་དུས་ཅི་དྲན་དྲན་མཛོ་སྡོད་ཀྱི་དེ་གི་ཡག་མོ་རེད། ཡར་རྒྱས་འོང་རྒྱུ་རེད། ཨོ་ཡ། སྤུ་རྒྱལ་ཐོག་མ་གཉའ་ཁྲི་བཙན་པོ་ཚོ་གོ་མྱོང་། ཨོ་ཡ་གི་ཨོ་ཡ། ཨོ་རྗེས་མ་སེམས་ལ་ཟིན་ད་ཕོ་ཉེ། ཁྲི་སྲོང་ལྡེ་བཙན་རེད། གཉའ་ཁྲི་བཙན་པོ། མི་རིགས་མི་རིགས་ཕོ་ལི་ཅི་ཡོད། ཕོ་ལི་ཡོད་ད་ཕོ་ཁ། ཨ་ར་ར་ཨ་ཚ་ཚ་ཨ་ར་ར། ཨ་ཚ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 ་ཨ་ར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 ། ཡ། ཨོ་འདི་མ་ར། འདི་མ་ར་ཕྲན་ཚོ་ད་རེད། འཇམ་དཔལ་ལྷ་མོ། མཁར་གྱི་ཐོག་མ་ཅི་རེད་ཤེས། མཁར་གྱི་ཐོག་མ་ཕོ་བྲང་པོ་ཏ་ལ། ཕོ་བྲང་པོ་ཏ་ལ་སྔོན་ལ་ཁ་འདྲི་གི་ཡོད་མ་ཡིན། ཕ་ལྟ་ས་ཕོ་བྲང་པོ་ཏ་ལ་ཆེ་ད་ཨ་ཡི་དེ་ཡིན་སང་གི་མཛོ་ལེ། མཛོ་ལེ་རེད། མཁར་གྱི་ཐོག་མ་ཡུམ་བུ་བླ་མཁར། ཡུམ་བུ་བླ་མཁར། ཕོ་ཕོ་ཕོ་ཕོ། ཨོ་ཡ། གཟོད་དེ་འདྲ་ཞིག་ཕོག་ན་ཆུང་སང་། དེ་འདྲ་ཞིག་ན་ཆུང་སང་གི་རེད། ད་སྨན་ཁང་ཤོད་པ་ན་དེ་ཆུང་སང་གི། དེ་སྨན་ཁང་རུ་སྐད་ཆ་བྱ་དུས་ས་ཁ་ལ་ཤོད་ནི་ཤེས་ས་མི་དགོས། ཤེས་ས་མེད་ཤེས་ས་མེད། ད་ཕོག་ལིང་། ད་ཕོག་ཕོག་ད་ཕོག་རེད་ཉེ་ཁོ། ཉེ་ཁོ། ཨོ་ཡ། འཇིག་རྟེན་གཉིས་ལོ་འགྲོ་ལོ་པོ་སོ་ད་བཙུགས་པ་ཡོད་ད་ནི་བོད་ཉི་མ། ཕོ་ཨ་ཕོ། ཉེ་ཕོག་ཡོད། ཅི་རེད་འཇུག་ཆེ་ཁྱོད། ཁྱོད་འཇུག་པ་མ་དེ་འདྲ་རེད་དུ་ལོང་གི། བོད་ཉི་མ་ལོ་ཚོང་། ག་ལེ་ར་མ་གི་ཚོ། ག་ནི་ཨ་ཧོ་རི་མ་ཟེ་ནི་དུ་རུ་ཛོ་འདུག་བོད་ཉི་མ་ལོ་ཚོང་རོ། བོད་ས་ཁྲིད་ཀྱི་འདུག་ནོ། ད་རེད་ཚུ། ད་ས་ལྷག་མ་ཐེབས་པ། ད་བ་ཅེ་ལའོ་མ་ཁྲི། ཡ། ད་ང་སུ་ཅི་འགྲོ་གི་དེ་ཨ། ཨོ་ཡ། ཨོ་ཡ་དེ་ཅི་ཇི་མ་ཁང་ཚང་མ་ལེན་འོང་། ཨོ་ཡ།